ཐོན་རོགས་དེ་ཐོན་རོགས། དེ་ཐོན་རོགས་མགྱོགས་པོ་བཀབ་དགོས། མགྱོགས་པོ་ཁོ་ལ་བཀབ་དགོས། དེ་ཐོན་ཁོ་གོན་ནི་ཐོན་པ་རེད། འདི་གོན་པའི་མཚོན་རྟགས་ཞིག་རེད་མི་ཤེས། ཤིང་ག་རེའི་མཚོན་རྟགས་ཞིག་རེད། འདི་ནག་པང་ཀ་ལ་འདི་བྱ། འདི་འོག་འདི་སྐེད་པའི་གཞུག་གུ་འདི་བྱ། ང་ཚོ་བུ་མོ་ཚ་ལས་རྒྱུ་འདི་མང་པོ་ཕྱིན་ཡོང་བ་རེད་པ། བྱས་ཙང་ད་མིང་དང་འདྲ་བོད་ཉན་མེད་རེད་པ། ག་རེ་ཟེར་ན་ཁོང་ཚོ་སོ་སོ་ལས་དེ་དུས་ཆུང་ཆུང་རེད་པ། ལོ་18ཟིན་ཡོད་མ་རེད་དེ། དེ་དུས་ཀྱི་བྱེད་སྟངས་འདི་ཚོ་དངོས་གནས་ངན་པ་རེད་བསམ་གི། ད་བུ་མོ་བརྙས་བཅོས་རང་མ་རེད་པ་འདི་ཚོ། ད་འདི་འདྲ་མ་ཤོད་ད་ཟེར་འདུག་ཨ། ངས་འདི་འདྲ་སྒམ་ནང་བཅུག་པ། ད་དེ་འདྲས་ད། ཁ་ཤས་ཀྱིས་དང་པོ་དགའ་པོ་བྱེད་ཀྱི་རེད། རྗེས་དེ་དགའ་པོ་བྱེད་ཀྱི་མ། ཁ་ཤས་ཀྱིས་དང་པོ་དགའ་མེད་རེད། རྗེས་དེ་དགའ་པོ་བྱེད་ཀྱི་རེད། དེ་འདྲ་རེད། མང་པོ་རེད། འདི་འགྱུར་བ་འགྲོ་གི་རེད། འདི་ང་ཚོ་ཐད་གཏོང་བྱེད་དགོས་དུས་འོ་དེ་དང་ལེན་བྱེད་པ་དེ་གལ་ཆེན་པོ་རེད་དོ། རེད་རེད་རེད། མི་མང་པོ་འགྱུར་བ་འགྲོ་གི་རེད། འདི་ལ་འགྱུར་བ་བལྟས་འདི་ཚོ་ད་འདི་ལ་ག་འདྲ་ལབ་དགོས་རེད། འདི་གི་མཚམས་རེ་དངོས་གནས་ག་འདྲ་ལབ་དགོས་རེད། མི་ཁ་ཤས་ཀྱིས་ང་ལ་མེད་པའི་རེ་བ་མང་པོ་འགྱུར་བཅིངས་ཀྱི་བྱས། ངས་བྱས་ན་ང་ནམ་ཡང་ངའི་སེམས་ལ་འདི་འདྲ་སེམས་ཁུར་མི་འདུག་དངོས་འབྲེལ། ང་དང་ལྗིད་ཁོག་རྒྱག་སྤྲད་འདུག་ག་བོད་ཀྱི་རིག་གཞུང་གི་ག་ས་ཅིག་རེད་ས་ད། རེ་བ་ཞེ་དྲག་བཅིངས་ཀྱི་འདུག་དངོས་གནས་བྱས་ན་ངའི་བསམ་བློ་འདི་རྙོག་དྲ་ཚབས་ཆེ་བསམ་མེད། དངོས་འབྲེལ་ངས་ད་བར་དུ་བྱེད་མགྱོགས་ཀྱི་ལས་ཀ་འདི་ག་ལས་ཧ་ཅང་གི་ད་ལས་སླ་པོ་ཅིག་རེད། དངོས་གནས་སུ་རེད་བ། ཁ་བི་ག་གུ་རྒྱོག་ར་ཅིག་རྒྱག་ཨ་འདྲས་གང་དེ་བོད་ཡིག་ར་ཅིག་རྒྱག་དགོས་རེད་མ་གཏོགས་ཐོས་པ་གི་ལས་ཀ་ཅིག་ད་རྦད་དེ་ཧ་ལས་པོ་འདི་འདྲ་བྱེད་དགོས་མ་རེད་ལ། ང་ལ་འཇོན་ཐང་འདི་ལ་ཡོད་མ་རེད་རོ། འདི་ངས་བྱས་ན་ངའི་ལས་ཀ་འདི་མི་ཚང་མས་བྱེད་ཐུབ་ཀྱི་རེད་རོ། རེད། དངོས་འབྲེལ་སུ་གི་ད་ཐད་གཏོང་ཁང་ནང་མི་ཡིན་ནའི་འདྲ། ཚང་ཨ་ཅག་ཁོང་ཚོ་གི་འདི་ན་ཐད་གཏོང་ཁང་ནང་མི་ཡིན་ནའི་འདྲ། ཆ་ཚང་ལ་འདི་འདྲ་བྱེད་ཐུབ་ཀྱི་རེད། ཁྱེད་རྙོག་དྲ་ཚ་པོ་ཅིག་དང་དཀའ་ལས་ཁག་པོ་འདི་འདྲ་མ་རེད། འོ་དེ་ང་ལ་རེ་བ་ཆེན་པོ་ག་བཅངས་པ་མ་རེད་རོ། ངས་ལ་རྟག་པར་ང་མིན་ཟེར་གི་རེད་བ། ཁ་ཤས་ཀྱིས་ཁོང་ཚོས་ཟེར་ན་ཁོང་ཚོས་སྐད་ཆ་བཤད་ཡོང་དུས་ཙམ་པ་ལམ་སང་རང་མི་རིགས་ཀྱི་སྤོབས་པ་རེད་ཤག་རང་ཅི་ཅི་ག་རེ་འདི་འདྲ་རེད་ཤག་ཟེར་འདུག་ད་ང་ལ་འཇོན་ཐང་དེ་ཡོད་ན་རྩ་རེད་ཤག་བསམ་གི་དེ་ལ་འཇོན་ཐང་དེ་མི་འདུག་ལ་རེད་དོ། ད་འདི་ཡག་པོ་འདུག་བྱས་པ་ད་འཇོན་ཐང་དེ་མི་འདུག་རང་ལ་ངོ་ཡག་པོ་འདུག་ཤེས་གོ་ཁ་ཤས་ཀྱིས་ཡང་རེད་བ། འཇོན་ཐང་དེ་ཡོད་མ་རེད། དངོས་གནས་སོ་སོ་དངོས་གནས་ཨོ་ཙི་མེད་འགྲོ་བསམ་བསམ་བྱས་རྗེས་ལམ་སང་བརླག་འགྲོ་མེད་པས། ཡོད་རེད་ཡོད་རེད། དེ་འདྲ་མི་ནས་ཆོ་མི་འདུག་བསམ་གྱི་རེད་བ། ད་ཁོང་ཚོ་གིས་ང་ལ་དེ་འདྲ་བཤད་ཡག་དེ་བསྟོད་པ་འབུལ་ཡག་དེ་མི་དེ་ཡག་པོ་འདུག་ཁས་ལེན་གྱི་ཡོད་ཙང་ད་དེ་འདྲ་བཤད་ཀྱི་འདུག་ཁོང་ཚོ། རེད་ཤག་རེད་ཤག་ད་གང་ལྟར་ཐུགས་རྗེ་གནང་ཞུ་ཡག་ཡིན། ཁོ་རང་ཚོ་ང་དགའ་པོ་བྱེད་མཁན་དང་དངོས་གནས་ངས་སྐད་ཆ་ཅིག་ལབ་ཀྱི་ཡོད་བསམ་མཁན་དེ་ག་ལ་ཐུགས་རྗེ་གནང་། ག་རེ། དཔེར་ན། ང་མདུན་དེ་ཨེ་འདྲས་ད་སྔོན་མ་ཡིན་ན་ངས་འདི་འདྲས་ང་རང་སོ་སོ་གི་ཨེ་འདྲས་འཚོ་བའི་ལྟ་སྟངས་དང་འདི་འདྲས་ད་གོམས་གཤིས་དང་ཡིན་ནའི་འདྲ་མི་ལ་ཕན་ཐོགས་ཡག་གི་མང་པོ་འདི་འདྲས་ཅིག་བཤད་ཀྱི་ཡོད་རེད་པ། ད་འདི་འདྲས་མང་པོ་བཤད་དྲགས་ཙང་ད་རྗེས་དེ་ངས་འདི་འདྲས་ང་རང་སོ་སོའི་འཚོ་བའི་སྐོར་གྱི་ད་ཆོབ་ཚ་པོ་ཡིན་ནའི་འདྲ་འདི་འདྲས་བཤད་དུས་ཙམ་པ་དེ་ཁོང་ཚོས་ག་རེ་ཟེར་གྱི་ཟེར་ན་ད་འདི་འདྲས་མ་ཤོད་ད་ཟེར་གྱི་འདུག་ཨ། ངས་བྱས་ན་འདི་འདྲས་སྒམ་ནང་བཅུག་པ། ད་དེ་འདྲས་ད་སྔོན་མ་ཡིན་ན་ངས་འདི་འདྲས་ཁོ་མི་གཞན་པ་ལ་ཡར་རྒྱས་བཏང་ཐུབ་ཡག་ཅིག་དང་ང་རང་སོ་སོ་གི་ཉམས་མྱོང་འདི་འདྲས་སྐོར་མང་པོ་ཅིག་བཤད་ཀྱི་ཡོད་རེད་པ། ད་ཁོང་ཚོ་རང་འདྲས་སུ་མང་པོ་བཤད་དྲགས་དུས་ཙམ་པ་དེ་ད་ཉི་མ་གཅིག་ངས་ངའི་འཚོ་བའི་སྐོར་གྱི་གནས་ཚུལ་ད་དེ་ད་ང་ཚོ་ནམ་རྒྱུན་མི་དཀྱུས་མ་རེད་པ། ང་ཚོ་ཆ་ཚང་ལ་མི་དཀྱུས་མ་ལ་འཚོ་བ་རེ་རེ་ཡོད་རེད་པ། དེ་འདྲས་སྐོར་ཅིག་བཤད་ཡོང་དུས་ཙམ་པ་ཁོང་ཚོ་མི་ཁ་ཤས་ཀྱིས་མ་བཤད་ད་རང་དེ་འདྲས་མ་བཤད་ད་ཟེར་མང་པོ་ཅིག་ཟེར་གྱི་འདུག་ངས་བྱས་ན་ངས་ལྟ་ན་སྒམ་ནང་བཅུག་ཡག་སྐོར་ཡོད་མ་རེད་རེད་པ། ང་ཚོ་སྒམ་ནང་བཅུག་ག་རེ་བྱས། ང་ཚོ་མི་དཔེ་ད་ཧ་ལས་པ་ནི་ག་རེ་སྐད་གྲགས་ཚ་པོ་ནི་གས་མ་རེད། སོ་སོ་སྒམ་ནང་བཅུག་ག་ཡོད་མ་རེད་པ། སོ་སོ་དེ་རིང་འགན་ལྗིད་པོ་གི་གནས་ཚུལ་བཤད་ཆོག་གི་རེད་ལ། ཉི་མ་གཉིས་པ་དེ་ལ་ཆོབ་ཚ་པོ་གནས་ཚུལ་བཤད་ཆོག་གི་རེད། དེ་སོ་སོ་བཀག་དགོས་ག་རེ་ཡོད་རེད་པ། རེད་རེད། བསམ་བློ་དེ་ཕར་རྒྱ་ཆེ་ཙམ་དང་ག་རེ་ནས་བཤད་ཆོག་གི་རེད། གང་ལྟར་བཤད་དགོས་ས་དེ་སླེབས་དུས་ཙམ་པ་བཤད་དང་འགྲིག་བསྡད་ཡོད་རེད་པ། རེད། ད་བཤད་དགོས་པ་དེ་ག་བཤད་ད་ད་རེད། ཡིན་ན་མིན་གཅིག་མིན་གཅིག་རྦད་དེ་བཤད་མ་ག་རེ་ཟེར་ན་ང་ཚོ་སོ་སོ་ལས་མི་རེད། ཨ་ནི་སྐར་མ་1་དང་མི་1་ཆ་ཚང་ལ་རིག་གཞུང་དང་ཅིག་དེ་ཅིག་འདྲ་ཆ་ཚང་དུ་འདེགས་མ་རེད་པ་ཡང་། ད་གང་ལྟར་ང་ཚོ་མཉམ་སྤྱོད་བྱེད་ཡ་དེ་ཡག་པོ་ཅིག་དང་ཞབས་འདྲེན་མ་ཞུ་མཁན་ཅིག་དང་ཨེ་འདྲ་སྤུ་གུ་ཆུང་ཆུང་ཨེ་འདྲ་ལ་གནོད་འཚེ་མ་བཏང་ཡོད་ན་འགྲིག་ཤག་བསམ་གི། ག་རེ་ཟེར་ན་ཐད་གཏོང་ལ་ཚང་མ་སྤུ་གུ་ཆུང་ཆུང་འདྲ་གི་གཏུག་གོ་ར། ཐད་གཏོང་ཁ་ཤས་ནང་ཞེད་སྣང་ཚ་པོ་འདུག་མེད་པས། མི་རྒན་པ་འདི་གས། ཞེད་སྣང་ཚ་པོ་འདྲ་འདྲ་གི་འདི་ཟེར་ར། ཁ་ཤས་དངོས་གནས་འདི་འདྲ་འདུག་ངས་འདི་ཤག་དངོས་གནས་ཁ་ཤས་འདི་འདྲ། སྤུ་གུ་འདྲ་གི་མཐོང་ན་འདི་གསར་པ་བསམ་བསམ་བྱས་འདུག་འདྲ་བྱེད་གོ་མ་ར། བྱས་ཙང་ད་ང་ཚོ་ད་རིག་གནས་མགྱོགས་པོ་ཡོད་ལབ་ནས་ནས་ཏིག་ཙམ་ར་བ། བྱས་ཙང་ང་ཚོ་འདི་ཚད་ད་ང་ཚོ་ཧ་གོ་གོ་རེད། དེ་ཡག་པོ་ག་འདྲས་བྱས་ད་སྡུག་ཅག་མགྱོགས་མེད་པ་ད་དེ་གའི་ཚད་ད་ང་ཚོ་ཧ་གོ་གོ་རེད་ར་བ། 是啊，我去说的好快啊噻。ངའི་ཁ་འདི་མཚམས་རེ་ང་བཤད་ནས་གྲོལ་དུས་ཙམ་པ་ངའི་ཁ་གིས་མགྱོགས་མགྱོགས་བཤད་ཀྱི་བྱས། ང་རང་ལས་འདི་འདྲས་བཀག་ཐུབ་མི་འདུག་བས། ང་སུ་མི་གཏོང་། ད་ངས་ག་ལེ་ག་ལེ་བྱས་བ། སྐད་ཆ་ང་བཤད་ཡ་མགྱོགས་པོ་ང་སུ་གི་ཡོད་རྒྱུ་རེད། ང་སུ། ངས་དངོས་གནས་མཚམས་རེ་མགྱོགས་པོ་འདི་འདྲས་རྙོག་དྲ་ཚ་པོ་བཤད་ཀྱི་རེད། ངས་ཧ་གོ་ཡོད། ང་འདི་འདྲས་ག་འདྲ་ལབ་རེད། ངས་འདི་འདྲས་ར་ཆགས་འགྲོ་མི་འདྲ། རང་སྐད་ཆ་མགྱོགས་དང་ང་སྐད་ཆ་མགྱོགས་དང་རང་སྐད་ཆ། ང་སྐད་ཆ་མགྱོགས་ཡོད་རྒྱུ་རེད། ང་རྦད་དེ་ཁ་མང་པོ་ར་ཤོར་དང་དངོས་གནས་སུ། ང་ལས་ཁ་མང་པོ་ར་ཤོར་ད། ད་དེ་ཨ་ཅག་རང་དངོས་གནས་ང་ཐུག་མེད་ཙང་རེད། ག་རེ་ཟེར་ན་དངོས་གནས་ང་ད་དུང་ཐད་གཏོང་བྱེད་བསྡད་ཡོད་རེད་པ། ཁ་པར་ཅིག་བཤད་ན་ང་མང་པོ་ཞིག་བཤད་ཐུབ་མི་འདུག་འཚོ་བའི་ནང་ལོགས་དེ་ཁྲིད་ལ་རོགས་པ་ར་བྱོས་ནི་ད་ང་ལ་འདིའི་སྐོར་ཅིག་བཤད་ནས་འགྲོ་ནི་ད་ཉི་མ་གཅིག་བཤད་ཐུབ་གི་དངོས་གནས་ང་ཁ་པར་ད་དགོས་མི་འདུག་ཁ་པར་གཡུག་ནས་ལས་འགྲིག་གི་ཉི་མ་གཅིག་བཤད་ཐུབ་གི་དངོས་གནས། རང་ག་དངོས་གནས་ཁ་པར་འགྲོ་ནས་བཤད་ཐུབ་གི། དཔེ་ཆ་བཞག་ན་ག་འདྲ་ཞིག་རང་བཤད་ཉན་འདུག་དོ། ངས་ཤ་ཚ་ངུ་ཉན་འདི་བྱས་ད་ཡང་ངས་འདི་བྱའོ། ཁ་རང་ནས་བཤད་ནས་འགྲིག་གི་ར། ག་རེ་ནས་བཤད་ནའི་འགྲིག་ར། དེ་འཚོ་བའི་སྐོར་ཡིན་ནའི་འདྲ། སོ་སོ་གི་མི་ཚེ་གི་ལྟ་སྟངས་སྐོར་ཡིན་ནའི་འདྲ་ར། ང་དེ་འདྲ་ཚང་མ་ངས་ཀྱི་ཤེས་ཀྱི་དེ་མི་ཚོ་དགའ་ས་མ་རེད་བསམ་གི། ངས་བལྟས་ར་དེའི་ཐོག་ནས། ག་རེ་ཟེར་ན་མི་ཚང་མ་ལོ་འདྲ་ཆོབ་ཚ་པོ་ཅིག་དང་འདྲ། ད་འཚོ་བའི་སྐོར་དེ་འདྲ་ཁོང་ཚོ་བཤད་ནས་འགྲོ་གི་འདུག་བ། ད་八卦ཟེར་ནས་འདྲ་རེད་བ། དེ་འདྲ་བཤད་ནས་འགྲོ་གི་འདུག་བ། ད་ཡིན་ན་ང་འཚོ་བའི་དངོས་གནས་ཐུག་རེད་བ། ངས་རྟག་པར་འདི་བཤད་འགྲོ་ཁོང་ཚོ་ལ། ཨ་ཡོ་ཅིག་ག་འདྲ་ལབ་རེད། ད་གནས་ལུགས་རྒྱུ་མཚན་འདི་འདྲ་ཟེར་ནས་ཆེན་པོ་ཟེར་ནས་འདྲ། ད་འདི་འདྲའི་སྐོར་ཅིག་ཤོར་འགྲོ་གི་འདུག་བ། འདི་འདྲ་མཚམས་འདི་འདྲ་ཤོར་འགྲོ་གི་རེད། རེད། འོ་དེ་འདི་ངའི་གྲོགས་པོ་དེ་ཡ་ལ་སུན་པོ་ར་ཅིག་བཟོ་གི་ཡོད་ས་རེད་བསམ་གི། ངས་འཚོ་བའི་ནང་ཕར་བལྟས་རོགས་དངོས་གནས། ཁོང་ཚོས་ལས་ད་འགའ་ཤས་ཀྱིས་ཁོང་ཚོ་མཚམས་རེ་བཤད་ནས་འགྲོ་གི་ཡོད་རྒྱུ་རེད། མཚམས་རེ་ཡང་ཁོང་ཚོ་དེ་འདྲའི་ཆོབ་ཚ་པོ་དེ་འདྲ་བཤད་ནས་འགྲོ་གི་འདུག་བ། དེ་ར་ཅིག་འདི་བྱེད་ཀྱི་ཡོད་ས་རེད། རང་ཡག་པོ་རེད་ཤག་ཏོ། ཨ་མི་རང་གི་ཨེ་འདྲའི་རོགས་པ་དང་དེ་གའི་མཚམས་མཚམས་རང་ལ་སུན་པོ་ཏོག་ཙམ་མེད་འགྲོ་བསམ་བསམ་འདྲ་དྲན་གྱི་འདུག་ག་རང་གིས། དེ་ངས་དེ་ང་རེད་བ། ངས་བསམ་པ་རེད་བ། ང་དེ་ད་མི་རེ་རེ་ལ་སོ་སོ་གནས་ཚུལ་མང་པོ་འཕྲད་པ་རེད་བ། ཉམས་མྱོང་བསགས་ཡོང་གི་འདུག་བ། ཉི་མ་ཡིན་ན་ཆུང་ཆུང་གི་ཙམ་པ་ཡིན་ན་ད་ག་པར་དེ་དྲན་གི་རེད། ཁུ་ཅིག་བས་སོ་སོ་གང་གང་བཤད་བཤད་བཟོ་ཅིག་ཆགས་རེད་བ། ད་འདི་ཡིན་ནི་ག་རེ་བྱེད་ནའི་ལས་ད་ངས་ལ་བསམ་བློ་ཅིག་བཏང་དགོས་འདུག་བ། མི་ལ་སྐྱོན་རྒྱག་གི་འདུག་བས། མི་ཚོ་ག་འདྲ་བསམ་གི་རེད་བས་ཟེར། ཁ་ཤས་པའི་ཆོས་བྱེད་དེ་མེད་པའི་ཉིན་མོ་གང་སྐོར་ཅིག་མི་ལ་བསམ་བློ་བཏང་བྱས། རེད་ཨ། འདི་འདྲ་བྱས་བྱས་མི་ཚང་མ་ལ་སྐྱོང་མེད་ལ་མི་འདུག་ཆོག་གི་འདུག་རེད་རེད་རེད། ཨ་ནི་ད་རང་རྒྱལ་ཁབ་དྲུག་ལ་ཕྱིན་པ་རེད་པ། རེད། རྒྱལ་ཁབ་དྲུག་ལ་ཕྱིན་པ་རེད། ཨ་མ་ཨ་རང་གི་མགྱོགས་ཕྱིན་ཤག་ང་ནི་གསུམ་ལ་ཕྱིན་ནའི་ལས་དཀའ་ལས་མགྱོགས་གི་རེད། ག་རེ་མགྱོགས་ཕྱིན་ཡོད་ན། ང་མང་པོ་ལ་ཕྱིན་པ་རེད། ཡིན་ནའི་ང་ཡང་འདི་འདྲ་རེད་ཤག་འགྲོ་དུས་ཙམ་པ་དཀའ་ལས་ལས་སྡུག་ལ་ལས་སོ་སོ་ལས་སེམས་པ་ལས་སྐྱིད་རུ་འགྲོ་གི། ཨོ་རེད་སེམས་པ་སྐྱིད་རུ་འགྲོ་ཡ་དེ་ད་མི་འདྲ་རེད། དངུལ་གཏོང་གི་ཡོད་རེད་བ། ཨོ་རེད་བ་རེད། ར་གཅིག་གི་ཐོག་ནས་བཤད་ན་དངུལ་གཏོང་དགོས་རེད་བས། དངུལ་བཏང་ཡ་དེ་དངུལ་གཏོར་ཡ་ཡིན་ད་སྐུ་ཅིག་སུ་ཡིན་ནའི་ལས་སྐྱིད་པོ་ར་ཅིག་སྐྱིད་རུ་ད་དངུལ་སོ་སོ་དངུལ་གཏོར་ནས་ཡང་དེ་ཅིག་ཁྱེད་ཚང་ནས་ཅིག་བྱེད་ཀྱི་ཡོད་རྒྱུ་རེད་མ་ཤོག་དང་ད་རྩེད་མོ་རྩེ་ག་འགྲོ་བ་རེད་བ། སྐྱིད་པོ་ར་ཅིག་ཡོད་རེད། ད་ཡིན་ནའི་ལས་དེང་དུས་གཉིས་པ་དེ་ཨ་ཅག་གི་ཤེས་རྒྱུ་དེ་རེད་ཤག་ནི་བསམ་གསར་པ་མང་པོ་ཞིག་ཐོན་གྱི་འདུག་བ། གནས་ཚུལ་གསར་པ་དང་མི་གསར་པ་མང་པོ་ཞིག་ཐུག་སོ་སོ་དེ་དོན་དག་མི་གཅིག་ལས་མི་གཅིག་ག་འགྲོ་དུས་ཙམ་པ་དེ་རེད། ད་གཙོ་བོ་སོ་སོ་བློ་ཁོག་ལ་དེ་ཤེས་ན་དེ་ཡོད་རེད། རང་གི་བློ་ཁོག་ཆེན་པོ་ཅིག་བྱས་བྱས་སོ་སོས་ལས་ཀ་མང་པོ་ཅིག་ཉི་མ་ཆེན་པོ་ནུས་ཡ་དེ་འདྲ་སྒྲུབ་པ་རེད་བ། སོ་སོ་ལ་དངོས་གནས་མ་འདྲ་བ་ཚོར་སྣང་ཅིག་སྐྱེ་གི་རེད་མི་འདྲ། སོ་སོར་སྤོབས་པ་ཡིན་ནའི་འདྲ་དེ་འདྲ་ཅིག་སྐྱེ་གི་རེད། ཨོ་རེད་ཨོ་རེད། ད་དེ་ལ་དགའ་པོ་ཞེ་དྲག་ཡོད། དེ་དང་འདྲ་པོ་རེད། དངོས་གནས་བྱས་ན་ངས་ཕར་བལྟས་ར་ང་ཚོ་བུ་ཁ་ཤས་ཡིན་ནའི་འདྲ་ད་མི་ཁ་ཤས་འདྲ་རྩེད་མོ་རྩེ་དགའ་པོ་འདུག་བ། ཡོ་ཤི་རྒྱག་ད་རྩེད་མོ་རྩེ་དགའ་པོ། ཁོང་རྩེད་མོ་རྩེ་དགའ་པོ་ཡོད་ག་རེ་ཟེར་ན་ཁོང་འདི་ནང་ལོགས་ནས་གྲུབ་འབྲས་ཅིག་ཐོབ་ཀྱི་ཡོད་ར། སོ་སོ་ལམ་སང་ལམ་སང་ཐོབ་ཀྱི་ཡོད་ར། ད་འཚོ་བ་དང་དེ་རྩེད་མོ་དེ་མ་འདྲ་ཡ་ག་རེ་ཟེར་ན་འཚོ་བའི་ནང་ལོགས་ཀྱི་གྲུབ་འབྲས་ཐོབ་དགོས་ན་ད་ཁོ་དུས་ཚོད་འགོར་ར་བ། སོ་སོ་དཀའ་ལས་དུས་རིང་པོ་ཅིག་དཀའ་ལས་རྒྱག་ཤི་ནས་སྡོད་དགོས་ར། ཅི་ད་འདྲ་པོ་རེད་ཤག་བསམ་གྱི། འདི་མང་པོ་ཅིག་ནམ་རྒྱུན་དངོས་གནས་སོ་ཁྱོད་ཚོ་ལ་རེད་ཤག་དངོས་གནས་ངའི་ཉམས་མྱོང་སོགས་ཡིན་ན་ར་བ། སོ་སོ་ལས་ཀ་ཅིག་ཞུས་ཙམ་པ་འདི་ལས་ཀ་ཅིག་རེད། ད་ང་དཀའ་ལས་ཞུ་ཁག་གི་རེད་དེ་འདྲ་བསམ་མ་བསྡད་པ་བྱས། ང་དེ་ནས་གྲུབ་འབྲས་དེ་ཐོབ་གི། ངས་དེ་ནས་རྩེད་མོ་བཟོ་འདྲ་རྩེ་གི་བསམ་དང་། དེ་ལས་རང་ལ་བསམ་བློ་མ་འདྲ་བ་ཅིག་འཁོར་ཡོང་གི་ཅིག་ཚོར་སྣང་མ་འདྲ་བ་ཞིག་སྤྲད་ཡོང་ནི། རེད་རེད་རེད། ད་རང་རེད། དེ་འདྲ་བྱུང་ཡོང་ནི། སྐྱིད་པོ་ར་ཞིག་འདུག་བ། འདི་ད་ཕར་བཤད་ཚུར་བཤད་ར། དཀའ་ལས་ཡོད་ནའི་ལས་སྐྱིད་པོ་ར་ཞིག་འདུག་དངོས་གནས། 享受 རྒྱུ་བྱས་བཞག་ནས། 享受 ལས་བྱས། དཀའ་ལས་ལས་རྒྱབ། ང་ལས་བརྙན་ཐུང་པར་ཡ་འདི་ལས་ང་གར་གར་འགྲོ་གི་མིན། ཉི་མ་ཡིན་ན་ངས་འདི་ལས་དགའ་པོ་ཞེ་དྲག་བྱེད་ཀྱི་མེད་ར། ང་གདོང་བསྟན་ཡ་ལས་དགའ་པོ་ཞེ་དྲག་མེད་ཉི་མ་ཡིན་ན། ད་སོ་སོས་སོ་སོ་པི་ཀའི་འདི་བྱེད་དགོས་ར། རེད། སོ་སོས་སོ་སོ་ལ་ལས་ཀ་བྱེད་དགོས་ཡིན་ན་འགྱུར་ལྡོག་བཏང་བྱས་རྐང་འཛུགས་ནས་སྡུག་བསྔལ་ཡོད་ན་ལས་འགྱུར་བ་བཏང་བྱས་བྱེད་དགོས་ར། རེད། བྱེད་དེ་དངོས་གནས་ཡག་པོ་ཞེ་དྲག་འདུག་ག་རེ་ཟེར་ན། དཔེར་ན་བོད་ལ་ཡིན་ནའི་འདྲ་མི་མང་པོ་ཅིག་ཁོ་ས་ཆ་མང་པོ་འདི་འདྲ་སླེབས་ཀྱི་ཡོད་མ་རེད་པ། ཁོ་ལས་རེད་རེད་རེད། གསར་པ་འདི་འདྲ་མང་པོ་མཐོང་གི་ཡོད་མ་རེད། དངོས་གནས་རང་གིས་བརྙན་ཐུང་ཡག་པོ་ཅིག་པར་སོ་སོ་གི་འཚོ་བ་ད་ཅིག་ཉིན་གཅིག་མིན་གཅིག་རྫིག་པོ་དེ་འདྲ་པར་ཡོད་མ་རེད་རེད་པ། སོ་སོ་གི་དེ་འདྲའི་འཚོ་བའི་སྐོར་དང་དེ་འདྲ་ཅིག་པར་དང་ཁོ་ལོ་ཆུང་ཆུང་ཡིན་ནའི་འདྲ་ལོ་ཆེན་པོ་ཡིན་ནའི་འདྲ་ཁོ་ཚོས་མཐོང་བ་ར་ཁོ་ཚོ་ལ་དམིགས་བསལ་གྱི་དེ་འདྲའི་གི་ཚོར་སྣང་ཅིག་སྤྲད་ཀྱི་འདུག་རེད། འདི་ནས་ངས་དེ་བས་ཀྱང་འདི་བོད་སྐད་བཤད་ཀྱི་ཡོད་རེད་པ། བོད་སྐད་བཤད་ཡ་ཁོ་ཚོ་ཁ་ཤས་རིག་གནས་མེད་མཁན་དེ་ག་ལས་གོ་གི་འདུག་ཨ། ཁོ་ཚོའི་བོད་ཀྱི་དེ་འདྲ། རེད་རེད་རེད། རེད་རེད། ཁ་ཤས་འདི་ཡག་པོ་རྒྱ་ཡིག་དང་རྒྱ་སྐད་དང་འདྲ་ཡག་པོ་ཞེ་དྲག་མེད་དུས་བོད་སྐད་ཀྱི་ཐོག་ནས་མི་འདུག་གསར་པ་དེ་གའི་སླེབས་ཀྱི་ཡོད་མ་རེད། ཅ་ལག་དེ་གའི་རང་སྐད་འདུག་སེ་འདི་བྱས་ར་ཕྱི་རྒྱལ་ལ་ཨིན་འདྲ་འདྲ་འདུག་ཨ། ཕྱི་རྒྱལ་གྱི་རྣམ་པ་ཨིན་འདྲ་འདྲ་ཡོད་རེད། ཁོ་ཚོ་སྣང་བ་སྐྱིད་པོ་ཞིག་ཡོད་རེད། རེད། དངོས་གནས་འདི་སྐྱིད་པོ་ར་ཞིག་འདུག་ད་ང་རྗེས་མ་ད་དུང་བསམ་བློ་ད་རྗེས་མ་གནས་ཚུལ་ཅིག་བཤད་རེད་བ། རྗེས་མ་མ་འོངས་པའི་ཕུགས་བསམ་སྐོར་རེད་བ། མ་འོངས་པའི་རེ་བ་སྐོར་རེད་བ། ད་འདི་བསམ་བློ་ཅིག་བཤད་ན་ལས་ཡག་པོ་ར་ཞིག་འདུག་བསམ་གི། ད་མ་འོངས་པ་ལ་ཡིན་ན་དངོས་གནས་སོ་སོ་གྲུབ་འབྲས་ཡག་པོ་ར་ཅིག་ཐོབ་ནའི་འདྲ་ད་ཡག་པོ་ར་ཅིག་བྱུང་བ་རེད་བ། སོ་སོ་དངོས་གནས་ང་འདི་འདྲ་ཡག་པོ་ཅིག་ཕར་རེད་བ། ད་དེ་ས་ཆ་ག་པར་ཕྱིན་ནའི་འདྲ་བོད་ལ་སླེབས་ནའི་འདྲ་རེད། དངོས་གནས་སོ་རྒྱལ་ནང་གི་ས་ཆ་སླེབས་ནའི་འདྲ་རེད། ས་ཆ་འདི་དངོས་གནས་མགོ་ནས་རྐུབ་བར་དུ་ཡག་པོ་ཅིག་ད་ཉི་མ་ཡིན་ད་མང་པོ་ཅིག་ཕྱིན་པ་རེད། དེ་རེད། ཁོ་པར་ཡག་གི་དུས་ཚོད་དེ་མི་འདུག་ག་ག་རེ་ཟེར་ན་རང་སྐད་གྲགས་ལས་ཡོད་མ་རེད། རང་གྲུབ་འབྲས་ལས་ཐོབ་ཡོད་མ་རེད། རང་ལྟ་མཁན་མང་པོ་དེ་འདྲ་ལས་ཡོད་མ་རེད། འདི་མཚམས་རེ་རང་གིས་བསམ་བློ་བཏང་ཡག་དེ་མི་ག་ཚོད་ག་འདྲ་ཟེར་གྱི་མི་མང་གིས་མཐོང་ཐུབ་ཀྱི་འདུག་དེ་འདྲ་ལྟ་དགོས་འདུག་རྗེས་མ་སོ་སོ་རང་ངོས་ནས་ཡག་པོ་ཅིག་མཐུན་རྐྱེན་དེ་འདྲ་ཡག་པོ་ཅིག་བྱུང་འདུག་ཟེར་ན་ས་ཆ་འདི་གི་གཏིང་ཟབ་པོ་ཅིག་སྔོག་ཡག་ཅིག་དང་། མང་པོ་ཅིག་འབག་ཡ་ཅིག་ཡོད། དེ་ག་ཕར་བོད་ཡིག་གི་ཐོག་བོད་སྐད་ཀྱི་ཐོག་ནས་ལེ་ཚན་ཅིག་བཟོ་ཅིག་བཟོས། འདི་རྗེས་མ་ཁོང་ཚོ་ལོ་ཆུང་ཆུང་དེ་ག་གི་མཐོང་བ་ར་ཁོང་ཚོ་ལས་སེམས་ནང་ལོགས་ལ་དེ་སྤྲོ་སྣང་ཡིན་ནའི་འདྲ། རྗེས་མ་ལས་ངས་ལས་དེ་འདྲ་ཅིག་བྱེད་ཡ། ང་དེ་ས་དེ་འདྲ་ཅིག་ཕྱིན་ང་ཟེར་དོ་དེ་ཡག་པོ་ཞེ་དྲག་ཡོད་ས་རེད། དངོས་གནས་སུ་ང་ཚོ་བསམ་བློ་ཅིག་དེ་འདྲ་ཅིག་ཡོད་ད། རེད་རེད་རེད། ང་རང་སོ་སོ་ཡུལ་སྐོར་ཕྱིན་ནས་ལས་ཨེ་འདྲ་ད་ག་ཟེ་ཉི་མ་བཞི་ཙམ་ལྔ་ཙམ་བསྡད་ཡ་དགའ་པོ་ཞེ་དྲག་མེད། འདི་ཨེ་འདྲ་རེད་ཤག་དེ་ལོག་རེད། ས་དེ་ཕྱིན་དེ་པར་རྒྱབ་ཙམ་བྱས་ལམ་སང་ལོག་ཨེ་འདྲ་བྱས་པར་བ་ཆོག་ཞེ་དྲག་མི་འདུག་ས་དེ་མ་དུས་ཚོད་ད་སྡུག་ཤོས་ལ་ཤིན་ཅི་གཉིས་གསུམ་ཙམ་ཞིག་བསྡད། ཨ་ནི་དེའི་འཚོ་བའི་གོམས་གཤིས་ག་འདྲ་རེད་དོ། ཁོང་ཚོའི་མི་འདྲ་ལ་བསྟུན་སྟངས་མི་ལ་བསྟུན་ཡ་འདྲ་ག་འདྲ་རེད་དོ། ཁོང་ཚོའི་འཚོ་བ་གི་དེ་དཔལ་འབྱོར་དང་འདྲ་ག་འདྲ་རེད་དོ། འདྲ་དེ་བ་སྐྱིད་པོ་ཞིག་འདུག་ད་ད་ག་ཚོད་མཛེས་ལྗོངས་དང་འདྲ་དེ་དངོས་གནས་ཁ་པར་ག་ནས་བསྡད་ནས་ལས་ཡོང་གི། རེད་རེད། ཁྱད་པར་ཞེ་དྲག་མི་འདུག་ད་དུང་བོད་སྐད་ཀྱི་ཐོག་ནས་ད་མི་ཚང་མ་ལོ་གཅིག་ད་དེ་ཡང་ག་རེ་ད་དེ་སྐད་བཤད་ན་ཡག་པོ་ཡིན་ན། ལོ་ད། བཤད་ན་ཡག་པོ་ཡིན་ན་ཟེར་གི། ག་འདྲ་ལབ་དགོས་རེད་ད། ད་གྲོགས་པོ་མང་པོ་ཅིག་གིས་འདི་བསམ་གྱི་འདུག་ཁོང་ཚོས་ཨ་ཡ་རིག་ཆོས་ཁང་གི་དཔེ་རྟག་པར་བརྙན་ཐུང་ནང་བོད་སྐད་བཤད་ཀྱི། ད་ང་འཕྲིན་ཕྲན་ནང་ལོགས་ཡིན་ན་ང་བསྐུར་ནས་ང་བོད་ཡིག་བསྐུར་གྱི་ཡོད་ངོ་ནས། ཁོང་ཚོ་བོད་ཡིག་བསྐུར་གྱི་ཨ་བས་ཁོ་རང་གི་དཔེ་ཤུགས་རྒྱག་རྒྱག་གི་ཡོད་རེད། འབད་བརྩོན་རྒྱག་བྱེད་ཀྱི་ཡོད་རེད་བསམ་གྱི་འདུག་དངོས་གནས་ང་ནི་ཤུགས་སྐོར་རྒྱག་གི་མེད་གྲོགས་པོ་ཚོ། ད་འདི་ག་འདི་དངོས་གནས་སུ་ག་རེ་ཟེར་ན་དངོས་གནས་སུ་རེད་བ། དེ་སྐད་ཡིག་དེ་བེད་སྤྱོད་བཏང་དུས་ཙམ་པ་དེ་སོ་འདི་འདྲའི་ཚོར་སྣང་ཅིག་འདུག་ད་ང་ཚོ་མང་ཆེ་ས་གི་བོད་རིགས་ངོས་ནས་བཤད་ན་རྒྱ་སྐད་ཤེས་ཀྱི་ཡོད་རེད། བོད་སྐད་ཤེས་ཀྱི་ཡོད་རེད། ཨིན་ཇི་ཤེས་ཀྱི་ཡོད་རེད་བ། ད་སྐད་རིགས་སྣ་ཁ་གསུམ་ཙམ་ཤེས་ཀྱི་ཡོད་རེད་བ། སྐད་རིགས་རེ་རེ་ལ་དངོས་གནས་ཁྱད་ཆོས་རེ་རེ་མི་འདུག་བས་རེད་བ། ཁྱོད་སེམས་ནང་འདི་འདྲའི་ཚོར་སྣང་ཤུགས་ཆེན་པོ་ཞིག་མི་འདུག་མཚམས་རེ་མཚམས་རེ་ང་རྒྱ་སྐད་ད་མང་པོ་ལོ་མང་པོ་སྦྱངས་པ་རེད་བ། རྒྱ་སྐད་བེད་སྤྱོད་གཏོང་ཙང་ཨ་མ་རྒྱ་ཡིག་འདི་བེད་སྤྱོད་གཏོང་དུས་ཙམ་པ་དངོས་གནས་ད་ངའི་དངོས་གནས་སེམས་ནང་གི་ནང་དོན་ཚང་མ་དངོས་གནས་སྐད་ཆ་འདིས་བཤད་སོང་ཨ་ཟེར་དེ་འདྲ་ཞིག་ཚོར་སྣང་ཞིག་སྤྲད་ཀྱི་འདུག་མཚམས་རེ་དངོས་གནས། ཡང་མཚམས་མཚམས་བོད་སྐད་བེད་སྤྱོད་བཏང་དུས་ཙམ་པ་ལ་རེད་ཤག་བོད་སྐད་བེད་སྤྱོད་བཏང་དུས་ཙམ་པ་ལ་རེད་ཤག་བོད་ཡིག་བེད་སྤྱོད་བཏང་དུས་དངོས་གནས་བོད་ཡིག་འདི་གི་ཨ་མ་ཚིག་འདི་གི་ནང་བཞིན་རྫིག་པོ་འདི་འདྲ་བཤད་ཐུབ་པ། ཨ་མ་གོ་དོན་མདོར་བསྡུས་ཅིག་གཏིང་ཟབ་པོ་ཅིག་བཤད་ཐུབ་པ། ཚིག་ཉུང་ཉུང་ཅིག་ནང་ལོགས་དེ་གོ་དོན་གཏིང་ཟབ་པོ་ཅིག་བཤད་ཐུབ་པ་དེ་འདྲ་ཅིག་མི་འདུག་ཨ་བསམ་འདི་འདྲ་ཚོར་སྣང་ཡོང་གི་བྱས། འོ་དེ་རང་བཞིན་ངས་ངང་ནས་བཅོས་ནས་འགྲོ་གི་སོ་སོ་དེ་འདྲས་ངས་ལས་དེ་འདྲ་ཅིག་བྱ་ངས་དེ་འདྲ་ཅིག་བཅོས་ཨ། ད་གཞན་གྱི་མི་རྒྱ་བོ་ཤེས་དགོས་རེད། རྒྱ་བོ་སྦྱང་དགོས་རེད། རྒྱ་བོ་ཤུགས་རྒྱག་དགོས་རེད་ཟེར་དེ་མ་རེད་ཤག་སོ་སོས་ད་ལྟ་འཚོ་བའི་ནང་ལོགས་དེ་དེ་ཞོར་ལ་གྲོགས་ཚོགས་ར་ཅིག་བསྐུར་ནའི་འདྲ་རེད་བ། ད་ང་ཚོ་བུ་ཡོང་ཆོས་ཡིན་ནའི་འདྲ་རེད་བ། དེ་བསྐུར་དུས་ཙམ་པ་དེ་དེ་ཞོར་ལ་དྲན་ཡོང་གི་འདུག་ཀླད་པའི་ནང་དེ་ངས་དེ་འདྲ་ཅིག་བྲིས་ཨ་དེ་འདྲ་ཅིག་དྲན་ཨ་ཟེར། དེ་ཁོ་རང་སོ་སོ་གི་སྐད་ཡིག་གི་ད་དེ་འདྲ་ཅིག་རེད་ཤག་ཁོ་རང་སོ་སོ་གི་མཛེས་ཉམས་བཟོ་འདྲ་ཅིག་རེད་ཤག་དངོས་གནས་ཡིད་དུ་འོང་བའི་རྣམ་པ་ཟེར་ཞིག་མེད་པ། ད་དེ་འདྲ་ཁྱད་ཆོས་ཅིག་ཡོད་རེད་བ། མི་དངོས་གནས་སེམས་ཁོ་རང་ཤོར་འགྲོ་གི་ཟེར་དེ་འདྲ་རེད་ཤག་གལ་འབད་བརྩོན་བྱེད་དགོས་ཨ། ད་ཤུགས་རྒྱག་དགོས་ཨ་ཅིག་རྟག་པར་ཞོགས་ཀས་གཉིད་སད་དགོས་ང་དོན་འདི་འདྲ་བྱེད་དགོས་ཟེར་འདི་མ་རེད་ཤག་དངོས་གནས་རེད་བ། དྲན་གྱི་ཁོ་མི་འདུག་འདི་འདྲ་སྐོར་ད་དྲན་གྱི་ཁོ་མི་འདུག་དངོས་གནས། དེ་རང་སོ་སོའི་དགའ་ཞེན་དང་འདྲ་བའི་ནང་ནས་འབད་བརྩོན་དང་འདྲ་བོར་བསམ་བློ་གཏོང་མི་འདུག་ཨ། ཁོ་མི་འདུག་ཨ། བྱེད་དགོས་མི་འདུག་ཅེ། ང་ལ་སྐད་ཆ་ཞོགས་ཀས་གཉིད་སད་དང་ང་དེ་རིང་འདི་འདྲ་བྱེད་དགོས་ཟེར་མ་རེད་བ། སྐད་ཆ་དགའ་པོ་རེད་བ། ཐད་གཏོང་དང་འདྲ་ཞིག་དུས་ཚོད་དང་ག་འདྲ་ཕྱིན་མེད་ད་ཧ་གོ་མི་འདུག་སོང་ཙང་། དཔེར་ན་ད་ལྟ་རེད་བྱས་ད་ང་དེ་སང་ཉིན་ཞོགས་ཀས་ཡིག་ཚད་ཡོད་རེད། འདི་ལ་ཨ་ཅག་རང་འདི་ད་ག་ལས་བྱེད། དུས་ཚོད་འདི་འདྲ་པོ་ར་ཞིག་འགྲོ་གི་ངོ་འདྲེ། མགྱོགས་པོ་འགྲོ་བ། རེད་ཤག་ཅེ། ག་རེ་ཟེར་ན་འུ་གཉིས་སྐད་ཆ་སྐྱིད་པོ་ར་བྱུང་ཙང་། ད་ཡང་འདི་ཁ་སྐྱེངས་པོ་འདྲ་ད་སྐད་བཤད་པ་རེད་བ། ཨ་འདི་སྐར་མ་1་དེ་ལས་ཆུ་ཚོད་1་ཙམ་ཞིག་སྣང་བ་མེད་པས། ཁ་སྐྱེངས་པོ་འདྲ་ད་སྐད་བཤད་ཀྱི་འདྲ་རེད་ཤག་དངོས་གནས་རེད། དངོས་གནས་རེད། ད་ང་ལས་དེ་འདྲ་པོ་ར་ཅིག་བྱུང་ཙང་ཅང་ང་སང་ཉིན་ཞོགས་ཀས་ཡིག་ཚད་ཅིག་ཡོད། ཡིག་ཚད་ག་རེ་ཡོད། ཡིག་ཚད་མ་ད་ཡིག་ཚད་ཅིག་ཡོད་རེད། ད་དེ་ད་ཡིན་ན་ཡིག་ཚད་དེ་དཀའ་ལས་ཁག་པོ་ཡོད་མ་རེད། དེ་འདྲ་རེད། བསླབ་དེབ་འཁྱེར་བྱས་འགྲོ་ཡ་ཡོད་རེད་པས། ནང་ལོགས་དེ་བསླབ་དེབ་འཁྱེར་བྱས་འགྲོ་ཡ་ཅིག་བསླབ་དེབ་འཁྱེར་བྱས་ཕྱིན་ཞེ་དྲག་ད་སྦྱོང་མྱོང་མེད་དེ་ལས་ད་བསླབ་དེབ་ནང་འཚོལ་ཡ་རེད། རེད་རེད་རེད། ད་དེ་ནང་ད་འཁྱེར་བསྡད་ཡོད་རེད། རེད། དེ་གའི་ནང་ད་ཡོད་རྒྱུ་མ་རེད་བསམ་གྱི་རེད། རེད་རེད་རེད་རེད། ད་ག་ད་དེ་རིང་འོ་ད་ལྟ་ཅིག་བྱས། རེད། སློབ་དཀྱིལ་སོགས་ཀྱི་རེད། སློབ་དཀྱིལ་རེད། ཨ་ཕ་ང་སློབ་ཚན་དང་པོ་ནས་ལྔ་པོ་ཞིབ་ཆ་དེ་བྱས་ཚར་ཤག་མཇུག་སྒྲིལ་ཚར་ཤག་ང་ད་སློབ་ཚན་བྱས་ཚར་ཤག་ཨ་ཅག་ཁྱོད་ཚོ་ད་ངལ་གསོ་བཞག་ཚར་ཤག་བས། རེད་ཤག་རང་ད་ལོ་སློབ་དཀྱིལ་ལ་བསྡད་དོ། ང་ཚོ་ད་ང་ད་དུང་རྗེས་ཀྱི་ལོ་དེ་སློབ་གྲྭ་ཐོན་ཡག་རེད་ད། ད་དུང་ལས་ཀ་མང་པོ་ཞུ་འོ་རེད། ང་ད་ཤུགས་རྒྱོབ་ཤག་རྗེས་མ་དངོས་གནས་热总ཟེར་ཤག་热总ད་ད་ཤོག་热总ད། 热总ཟེར། ཡ་ཡ་ཡ་ཡ། ཨ་ཅག་རང་ནས་单总ཏག་ཏག་བྱུང་ཟེར། ཨ་ཅག་རང་ནས་བསྟན་སྒྲོལ་ཟེར། ཨ་ཅག་མིང་ཆ་ཚང་ག་རེ་ཟེར་རེད། ངས་བསྟན་སྒྲོལ་ཟེར། བསྟན་འཛིན། བསྟན་འཛིན། བསྟན་སྒྲོལ་གཅིག་པོ་རེད། བསྟན་སྒྲོལ་གཅིག་པོ་རེད། ཨོ། ཡ་ཡ། བསྟན་སྒྲོལ་གཅིག་པོ། དངོས་གནས་ང་ལ་རེད། ཨ་ཅག་ཡིན་ཚོ་ང་ལ་ཆོས་བཟང་ཟེར་ལབ་ན་ཡག་གི་འདུག་བསམ་གི། ངས་ཕར་བལྟས་རེད་བ། ཨ་ནི་རང་ཆོས་བཟང་ཟེར་ལབ་ན་འདི་ཚོ་རེད་བསམ་འདུག་ག་ཆང་མདོག་ཁ་པོ་ཞིག་བྱུང་འདུག་ག་ངས་རང་ཆོས་བཟང་ཟེར་ལབ་ན་རང་གི་ཉིན་ཕོ་འདི་ག་གེ་འདྲ་ཟེར་ད་ཆོས་བཟང་ནི། གལ་ཡོད་མ་རེད། འདི་ཉོ་ཁོང་ཚོར་རྟག་པར་ང་འདི་འདྲ་ཤོད་ཟེར་གི། ཁོང་ཚོས་ཤེས་གི་ཡོད་མ་རེད། མ་ཤོད་རེད་བ། རེད། ག་རེ་ཟེར་ན་མཚམས་རེ་རེ་ཁ་རེ་ཁ་ཟེར་ལབ་ར་ཁྱེད་ཚང་ལ་གནས་ཤིག་དང་ཆོས་བཟང་ཟེར་ད་ལབ་ར། ཁོ་བོད་ཡིག་མིང་སོར་དེ་འདུག་བ། དེ་འདྲ་བྱས་དེ་ཐད་ཀར་དེ་ཆོས་བཟང་ཟེར་ལབ་ད་ཡག་པོ་འདུག་བསམ་གི་རེད་བ། དེ་འདྲ་བྱས་བསམ་གི། རེད་རེད་ཟེར། དེ་ཨ་ཅག་ལེགས་མ་རེད། སེམས་ཁྲལ་མ་གནང་། ཨ་ཅག་ན་སུས་ལབ་གི་འདུག་ན་ཨ་ཅག་རང་ང་འཚོལ་ག་ཤོད་ད། རེད་རེད། ང་ཆོས་བཟང་གན་འདྲ་ལབ་ཟེར་གི་སོང་། ད་རང་རྗེས་མ་ཆོས་བཟང་ཟེར་ཡིན་ད། རེད་རེད། རྗེས་མ་ང་དེ་ཉེ་ལ་རེ་གི་སྐད་གྲགས་འགྲོ་ཡ་མི་འདུག་ཆོས་བཟང་ སྐད་གྲགས་འགྲོ་གི་འདུག་ཁོང་ཚོ་ལྟ་བ་མི་འདྲ་ལ། ཞུས་ཙུང་། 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 ཡ་ཡ་ད་འདི་ང་སྙན་པོ་ར་ཞིག་འདུག་གནས་སུ་དེ་མི་སྙན་པོ་ར་ཆགས་སོང་རོ། ཡ་ཡ་ཨ་ཅེ་མ་ང་ཞུས་ཙུང་ཡིན་མེད་ད་ཧ་གོ་མ་སོང་། ང་དངོས་གནས་ཆེན་པོ་གྱོང་ཡོད་པའི་སྣང་བ་ཞིག་འདུག་ཨ་ཅག་ཡང་ན་ཀྲེན་ཙུང་ལབ་ད་ཀྲེན་ཙུང་། ཀྲེན་རྟག་པར་ཐུག་རོ་ཉེར་འདི་ཀྲེན་ཙུང་ཟེར། ང་ཚོ་ཨ་ཅག་ཟེར་ལབ་ང་ཚོ་ཨ་ཅག་ཟེར་ལབ་རོ་འདི་ཅི་ཕ་ག་རོ་ཐག་ཉེ་ར་བཏང་གི་མི་འདུག་རེད་བ། རེད་བ་འོང་འདི་འདི་ཟེར་ངོ་ཤེས་འགྲོ་རེད་བ་འདི་འདྲ་ཨ་ཅག་ཟེར་ཅི་ད་ཨེ་ཅོ་ར་ཅི་ལབ་མི་འདུག་ཕ་མི་གཉིས་ག་འདྲ་རེད་ཅི་ཨང་། ཐག་ཉེ་ར་ཅི་བཏང་གི་འདུག་འདི་འདྲ་ཟེར་འདུག་ད་ང་ཨ་ཅག་ལ་ད་རྒྱུག་ཐུབ་མི་རྒྱུག་ཐུབ་རེད་ང་རྒྱུག་ཐུབ་མི་འདུག་རེད་རེད་རེད། ངས་རང་ཆོས་སང་ཟེར་རེད། རེད། ཡ་ཡ་ཡ་ཡ། ཡ་ཡ་ཨ་ཏང་ཡ་ཨ་ར་སི་ནི་ཡི་གེ་ཤུགས་རྒྱབ་ལ། ཞིབ་འཇུག་ལ་མ་རེད། ནི་གེ་ཤུགས་རྒྱབ་ལ། འདི་འདྲ་ཡ་ཡ། བའི་བའི། ང་ཚོ་རྗེས་དེ་མུ་མཐུད་ཡིན་རོ། ཡ་ཡ་ཡ་ཡ། བའི་བའི་བའི་བའི། སྒྲུང་འདྲ་ཁ་ཤས་བྲིས་ཀྱི་བྲིས་ཤག་ཨ་ཡག་པོ་འདྲ། ད་ཚ་ཚ། སྐད་ཆེན་མགྱོགས་ཡོང་ཚ་ངས་སྐད་བཤད་དུས་མེད་པས་སྐད་ཆེན་མགྱོགས་བྱེད་ཀྱི་འདྲ་གོ་ན་ཚོ་དགོང་མོ་ཚོ་སྐད་ཚ་པོ་འདུག་གས། མི་ཐུག་པར་བ་ཨ་ནི་ཧོབ་ཏག་འདྲ་མེད་པས་བི་ལི་སིབ་མགྱོགས་བྱེད་ཨ་སྐད་ལས་ཚ་པོ་མགྱོགས་མགྱོགས་ཡོད་འདྲ་དགོང་མོ་ཚོ་སྐད་ཚ་པོ་རེ་ཞིག་འདུག་མི་འདུག་ཁྱོད་གཉིས་འཚམ་པོ་ཞིག་འདུག་བསམ། འདི་འདྲ་ཡོད་མ་རེད། འདྲ་ཡང་ཡོད་མ་རེད། ད་ད་ག་འཚམ་པོ་རེ་བྱས་པའི་མི་ཤེས་འདྲ་དེ་ཕོ་མོའི་སྒང་གི་འདྲ་ཡོད་མ། ཡོ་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 སྐད་ཚ་མི་འདུག་ས་ཡོ་ཡོ་ཨོ་ཚ་ངས་འདྲ་སེང་གི་དེང་གི་སྐད་ཅོ་ཚབ་སྐྱོ་མེད་འགྲོ་སེང་གི། སྐད་ཀ་རེ་སེང་མེད་པས་འོ་འདྲ་ན་བ་ཞིག་འདུག་ཞིབ་འཇུག་སློབ་མ་རེད་པས་ཟ་རེད། ང་ཞིབ་འཇུག་སློབ་མ་ལོ་རིམ་གཉིས་པ་འདིར་ད་ངའི་གྲོགས་མོ་སློབ་སྦྱོང་འདི་གི་ནས་ཡག་པོ་བྱས་བསྡད་ཡོད་རེད། སློབ་སྦྱོང་ཡག་པོ་ཟིན་བསྡད་ཡོད་རེད། དངོས་གནས་འདི་གི་ནས་ངས་ཐད་གཏོང་བརླག་བརླག་བརླག་ལབ་ལབ་ར་ཨ་མ་རང་སྐད་ལ་སློབ་སྦྱོང་བྱས་ངས་ཐད་གཏོང་བྱས་ཆ་ཚང་ལོ་སོ་སོའི་དགའ་ཞེན་ཡོད་པའི་ལས་ཀ་དེ་བྱས་བསྡད་ཀྱི་མེད་པས། དེ། ཨིན་ཇི། ཨིན་ཇི་སྦྱང་བསྡད་ཡོད་རེད། ཧའེ་ཟེར་ཅིག་ལབ་ད་ཀུ་ཤི་ཀུ་ཤི། རང་བི་ཏིང་དང་སྙིང་རྗེ་པོ་ཞིག་འདུག་འདི་ནང་ལོགས། ད་ལྟ་བོད་ལ་ཡོད་ཕྱི་རྒྱལ་ལ་ཡོད་ཟེར། ང་ད་ལྟ་ཕྱི་རྒྱལ་ལ་མེད་ད། ང་ད་ལྟ་བོད་ལ་ཡོད། བོད་ལ་ཟེར། ཧྲང་ཧའེ་ལ་ཡོད། ཧྲང་ཧའེ་ལ། ཧྲང་ཧའེ་གི་སློབ་གྲྭ་ཡོད་དོ། ཧྲང་ཧའེ་སློབ་གྲྭ་ཡོད། ད་ལྟ་སློབ་གྲྭའི་ཉལ་ཁང་འོག་ད་ག་ཡོད། ང་ཚོའི་སློབ་གྲྭའི་ཉལ་ཁང་འོག་དེ་ཁ་སང་ད་ལྟ་ཕྱི་རྒྱལ་མི་མང་པོ་འགྱོ་འདུག་ཨ། མཚམས་མཚམས་ཉལ་ཁང་ནང་སྐད་བཤད་བསྡད་པ་རེད་བ། འདི་ལྷག་པར་དུ་འདྲ་མེད་པས་མི་དང་མི་ཕར་ཚུར་སྐད་བཤད་དུས་སྐད་ཆེན་པོ་འགྱོ་མེད་པས། ཉལ་ཁང་བུ་མོ་ཏིག་ཏིག་ཏིག་སྐད་ཚ་མེད་འགྲོ་བསམ་བསམ་ཞིག་འདུག་བྱས་ཙང་མཚམས་མཚམས་ཕྱི་ལོགས་ལ་འདི་རེད་བ། འདི་ཐད་གཏོང་བྱས་བྱས་ཨ་ནི་ད་མཚམས་མཚམས་བུ་བུ་འདྲ་སྙིང་རྗེ་པོ་དང་བུ་མོ་སྙིང་རྗེ་པོ་ཚོ་འདྲ་ཁྱེད་རང་ཚོ་ལས་འདི་ཕྱི་རྒྱལ་མི་དང་སྐད་ཆ་འདྲ་ད་དགའ་པོ་ཡོད་ཀྱི་རེད། ཨ་ཅག་རང་སློབ་གྲྭ་ག་པར་ལོག་ཡོད་ས། ཧྭ་ཀྲུང་ལོག་ཡོད་ད་ཨ་ལ། མུ་གེ་ཀའོ་ཆིང་主播མ་ས། གསལ་པོ་ཞེ་དྲག་མི་འདུག་གོ་ལ། ད་ད་ལྟ་འགྱུར་ཡ་ཡོད་ཀྱི་མ་རེད་ད་རེད་པས། ད་ལྟ་འགྱུར་ཡ་ཡོད་ཀྱི་མ་རེད། ད་ཀའོ་ཆིང་ཡིན་ནའི་མིན་ནའི་གང་ལྟར་ཆ་ཚང་ཕྱི་རྒྱལ་གྱི་དེ་སྤོས་བཞག་ག་བྱེད་ཀྱི་ཅོ་དེ་གས་གས་ཅོ་གཉིས་གསུམ་ཙམ་ཞིག་འདུག་ད་ང་ཚོའི་དེ་ཐད་གཏོང་དེ་གས་ཆ་ཚང་ཡག་པོ་ཅིག་སྤོས་བཞག་གི་དངོས་གནས་ངའི་ཕོན་མེད་དང་མེད་པས་ཁོ་ན་ཚོ་ད་བརྙན་ཐུང་གི་འདི་མདུན་གྱི་པར་ཅིག་མེད་པས་འདི་དང་ངའི་འོག་གི་ཏོ་ཡིན་རྒྱ་གར་ཞེས་ཁྲིམས་ཉོ་ཅོ་རེད། དེ་རེད་ཟེར། ཨ་ནི་འཕན་པོའི་བུ་མོ་གར་ས་ཅིག་ཟེར་བས་ཅོ་བས་ཁེར་ཅན་རེད་ཤག་ང་ད་ནི་ཧྲང་ཧའེ་ལ་ཡོད། ཐུགས་རྗེ་གནང་ཐུགས་རྗེ་གནང་། ཧྲང་ཧའེ་ཚ་བ་ཚ་པོ་འདུག་ག་ཟེར། ད་ག་ན་འདི་སྐོམ་ད་ཁྱེར་མི་འདུག་དོ་ཁོང་ལ་ཁྱེར་མི་འདུག་སིལ་བུ་རེ་ཞིག་འདུག་ཨ་ནི་ཁྱེད་རང་ཚོ་སྐད་ཆ་ག་རེ་ཉན་ཉན་འདུག་ཨོ་དེང་གི་འདི་ལ་ག་དེང་གི་འདི་ལ་ག་ང་འདི་ག་རེ་ཨ་རེ་འགྲོ་དུས་འདི་ཝུ་ཁ་ལན་བུ་མོ་འདི་ཉན་ཉན་ཡོད་པས། དེང་གི་ཡོད་པས་ཡོད་པས་ཡོད་པས་འདི་དེང་གི་ངས་སྐྱིད་དེ་འདི་བྱས་སོང་། མཚམས་བཞག་བྱས་ཆོས་སང་ས་རེད། ཆོས་སང་ལོ་ཁོ་ཐག་ཆོད་ས་ཞིག་འདུག་རིག་གི་ཆོས་སང་ད་འདི་བྱས་མི་སོང་བས། སྐྱིད་དེ་སྒྲུང་འདི་བྱས་སོང་ཉན་ཉན་ཡོད་པས། ཡོ་ས་ཐུགས་རྗེ་གནང་། ད་ད་ལྟ་བར་དུ་ཉན་དེ་བྲ་ཐུགས་རྗེ་གནང་། ཡོ་ཡོ། ད་འོ་དུ་དུ་འདི་རེད། ཝུ་ཁ་ལན་བུ་མོ་མེད་པས། འདི་ལབ་སོང་། ངས་མོ་རང་ལ་དངུལ་དང་དེ་གས་བཏང་རོགས་བྱས། ད་ལྟ་超市ནང་ལོགས་ད་འདྲ་ཉོ་ག་འགྲོ་དུས་མོ་ཊ་ཞིག་མེད་པས། མོ་ཊ་ལྕགས་ཀྱི་མོ་ཊ་ཀོ་ཝུ་ཁྲོ་མོ་རང་གིས་ཁྱེར། ངའི་ཅ་ལག་དེ་གས་ཆ་ཚང་ང་པ་མ་ནང་བཞག་བཅུག་ད་ལྟ་ཨ་རིའི་འོ་མ་དང་དེ་གས་པག་ཙི་འདྲ་མེད་པས། འདྲ་ཇ་དམ་འདྲ་ཟིན་འདྲ་བྱས། ངས་གསུམ་འདྲ་ཁྱེར་ཡོད། མོ་རང་པས་འདྲ་འགྲོ་གི་འདུག་ད་འདི་ཁྱད་པར་མ་རེད། མོ་རང་སོ་སོའི་འཚོ་བའི་གི་གོམས་གཤིས་རེད་ལབ་ན་ཡོང་གི་ར། ད་དེ་རིང་ནམ་རྒྱུན་ང་ཚོ་ཉལ་ཁང་ནང་བསྡད་དུས་མོ་རང་གིས་ང་ཕོར་པ་དང་འདྲ་ལམ་སང་ལམ་སང་བཀྲུ་བཅུག་རེད། ངའི་ཕོར་པ་དེ་རེད། ང་ནམ་རྒྱུན་ལྟོ་དང་འདྲ་སྟབས་བདེ་འདྲ་བཟོ་གི་ཡོད་པ། ཕོར་པ་དེ་ཙི་གཅིག་བཟས། ཕོར་པ་ཡང་ན་ཕོར་པ་གཅིག་བཟས་འདྲ་མདོག་མེད་པ། མོ་རང་དེ་རེད། གཟུགས་སྦྱོང་ལུས་སྦྱོང་བྱས་དགའ་པོ་རྒྱག་གི་ཡོད་ར། ཨ་ནི་ལྟོ་དང་འདྲ་ལ་དོ་སྣང་ཞེ་ན་འོ་རེད། རྒྱ་མ་སྐོར་བཀྱག་བྱས་ད་དཔེ་ཆ་བཞག་གྲུ་བཞི་མེད་པའི་གྲུ་བཞི་ལས་འདྲ་མངར་མོ་མགྱོགས་དང་འདྲ་ཅེས་ཟིན་མར་ད། མོ་རང་ང་དང་མཉམ་དུ་ཨ་རིའི་超市ནང་འགྲོ་དུས་འདི་ཡོད་རེད། ཉོ་ཡག་གི་ཅ་ལག་དེ་གས་ཆ་ཚང་འདུག་སྤང་འགྲོ་བ་རེད། ཨ་ནི་ང་ཆ་ཚང་ལ་འདི་རེད། རྦད་དེ་མངར་མོ་དང་བྱི་རིལ་དང་ཅི་ནི་དང་འདྲ་ཅེས་མི་མགྱོགས་འདྲ་མེད་པས་འདྲ་རྐྱང་རེད་པ། ཨ་ལྟོ་བཟོ་དུས་ལས་འདི་རྙོག་དྲ་ཚ་པོ་རྒྱག་གི་ཡོད་རེད། གཡར་ཚ་པོ་རྒྱག་གི་ཡོད་རེད། ག་རེ་འདི་རྒྱ་མ་ཆུང་ཆུང་ཅིག་བྱས། ཨ་འདིའི་སྒང་ལ་ཐག་སྤྲད་བསྡད་སི་ལུག་ཨ་གྲུ་བཞི་བསྡད་སི་ལུག་འདྲ་བཟོ་གི་ཡོད་ར། བྱས་ཙང་མོ་རང་གི་ཕོར་པ་དང་དེ་ཙི་དང་དེ་གས་མང་པོ་ཞེ་ན་དགོས་རེད། ལྟོ་ཅིག་ཟས་ལྟོ་ཅིག་ཟས་ཚར་དང་ཕོར་པ་དང་དེ་ཙི་དང་འདྲ་མང་པོ་ཞེ་ན་འདུག་ཨ། ཉི་མ་གཅིག་ནི་ད་ང་རྟག་པར་ཨ་འདྲས་ལམ་སང་ལམ་སང་ཕོར་པ་བཀྲུས་ཨ་ཟེར་གི། ལྟོ་ཟས་ཚར་ད་ཡར་ལངས་བྱས་ཕོར་པ་བཀྲུས་ཟེར་གི། ད་གཡོག་ལབ་པ་འདི་མི་མཉམ་དུ་འདི་ཉལ་ཁང་གཅིག་ནང་རེད་པ། མེད་ལབ་ན་ཡོང་མ་ར། ད་མོ་རང་སོ་སོ་ག་ཅོག་རེད་ཟེར་ན། ཉི་མ་གཅིག་དེ་ཕྱིན་སོང་། མོ་ཞིག་གི་ཅོ་ཞིག་མོ་ཕྱིན་བྱས་ཧྭ་ཤང་ཏུན་ཕྱིན་སོང་། ཧྭ་ཤང་ཏུན་ཕྱིན་བྱས་ད་དེ་ཕོར་པ་བཀྲུ་ས་དེ་ག་ལ་མོ་རང་གི་ཕོར་པ་སྒོར་10་རེ་15་རེ་ད་ག་ད་ཁང་པའི་ནང་ལོགས་ཀྱི་དེ་ཕོར་པ་ཕྱེད་ཀ་ཞིག་མེད་པས། ད་ང་ཚོ་མཉམ་དུ་བེད་སྤྱོད་དང་ཕོར་པ་ཕྱེད་ཀ་བས་དེ་ནང་བཀྲམ་བཞག་བཞག་སྐྱོབ་རེ་འདྲ་ད། ད་འདྲ་བསམ་ད་ནམ་རྒྱུན་ང་མགྱོགས་ལབ་གི་འདུག་ར། རེད་མ་རེད། ནམ་རྒྱུན་དངོས་གནས་ལམ་སང་ཁོ་ར་ཉི་མ་གཅིག་ད་འདྲ་བྱས་བཞག་ཉི་མ་གཅིག་ད་སྐར་མ་15་རེ་ཞིག་སྒུག་པས་ངའི་ཕོར་པ་མེད་པས་ཁར་ཐུག་ངའི་ཉལ་ཁྲིའི་ཁ་བཞག་བཞག་གར་གར་ཅི་ཡོང་ལབ་པས་རང་གིས་བཀྲུས་མི་འདུག་ཟེར། ད་ལྟ་སྒུག་ད་དེ་ང་ལྟོ་ཟས་ཚར་ཟིན་ཡིན་ལབ་རེད་པ། མོ་རང་གིས་འདྲ་གདོང་བལྟས་རྗེས་མགྱོགས་པོ་བཀྲུས་ད་འདྲ་སོ། ཨ་ཡོ་སོ་ཡ་ཞིག་མེད་པས་ཨ་ངས་བཀྲུས་པ། ད་དེ་དུས་མོ་རང་གིས་བས་བྱོས་བཞག་པའི་གེ། ཨ་ནི་པར་ཅིག་བརྒྱབ་རེད་པ། པར་ཅིག་བརྒྱབ་བྱས་མོ་རང་ལ་བསྐུར་བ། ད་ངས་འདྲ་ཟིན་མེད། ད་མོ་རང་ལ་རྒྱག་རེས་བརྒྱབ་བྱས་མེད་ཁྱེད་རང་འདྲ་འདྲ་ལབ་མེད། ད་ད་ཅིག་བསྟན་ཡ་རེ་ཅིག་ཡིན་ལབ་པ་རེད་པ། རང་ལས་འདྲ་འདུག་ག་ཟེར་རེ་ཞིག་ད། ད་ང་འདྲ་ཕུ་ཤི་ཞེ་དྲག་མ་ཞིག་ད་རེད་པ། ཕུ་ཤི་ཟེར་ན་ང་འདྲ་འདུག་རྒྱག་ཞེ་དྲག་མ་བརྒྱབ། ད་རང་ལས་དེ་དེ་རིང་བྱོས་འདུག་ག་ཟེར་ཞིག་དེ་དུས་ད་དུང་མོ་རང་མཚན་ཁོ་ར་དེ་མོ་ཅོ་མོ་ཞིག་གི་དང་མཉམ་དུ་ཕྱིན་བྱས་ལོག་སླེབས་མི་སོང་ཨ། ཨ་ནི་དེ་ཚོ་ཁོ་ར་ཕྱེད་ཀ་འདུག་ཚོགས་པ་སྐྱོ་བོ་བྱས་བྱས་བཞག་འདུག་ཨ། པར་ཞིག་བརྒྱབ་བྱས་མོ་རང་ལ་བསྐུར་བས། བསྐུར་བྱས་ད་འདི་མིན་ད་རྒྱག་རེས་རྒྱག་མིན་ད་ད་ག་ཚོད་དྲན་སྐུལ་ཞིག་ལངས་ཡིན་པས། མོ་རང་རླུང་ཅིག་ལངས་སོང་། རང་གི་ཕོར་པ་ནམ་རྒྱུན་འདྲ་བཀྲུ་བ་མ་ར། ཨ་ནི་ངས་ཐེངས་མ་གཅིག་བཞག་པ་འདི་མ་ཤི་ད་ས་རྒན་གྱི་རྒྱུ་དག་ར་མ་ཤི་ད་ས། It's not a big deal. ག་རེ་ཟ་རྒྱུ་བྱས་པ་རེད་ས། ངས་འདི་ལབ་ད་ངས་རང་ད་འདི་རྒྱག་རེས་རྒྱབ་མེད་ད་ར་བ། མི་ངས་ད་མེད་ཅིག་བྱས་མ་བྱས་ངས་རྒྱག་རེས་རྒྱབ་མེད། ངས་རང་དྲན་སྐུལ་ཞིག་ལངས་བྱས་རང་ལས་འདྲ་བྱེད་ཀྱི་འདུག་ཨ། ང་འདྲ་བྱས་མ་ཡོང་ཨ། ང་ད་ལྟ་མཚན་ལ་འོ་ཞོ་མྱོང་ཁོར་མེད། ཕོར་ལྟོ་ཞིག་ཟས་ཚར་སོང་། སྐར་མ་15་རྗེས་ལ་ང་རའི་ནམ་རྒྱུན་ནས་བཀྲུ་གི་ཡོད་སྐད་དྲང་བཤད་ན། འདི་ག་རེ་ཟེར་ན་ཕོར་པ་འདི་རློན་པ་བྱས་བྱས་བཀྲུས་སོང་དུས་སྟབས་བདེ་ཤོས་མ་རེད་འདུག་སྐར་མ་15་ནང་བཀྲུ་དགོས། དེ་མིན་ལྟོ་ཟས་ཚར་ད་ལམ་སང་ཡར་ལངས་ཆུ་འདི་ལག་པ་འཆང་འདྲ་ཅིག་མ་རག་མིན། ལྟོ་ཟས་ཚར་སོང་ང་ཚོ་ལས་འདྲ་བསྡད་མེད་པས་ཏེ། ད་དེ་རིང་གྲོད་ཁོག་རྒྱགས་སོང་། དེ་རིང་ལྟོ་ཞིམ་པོ་ཞིག་བྱུང་ལ། ཨ་ནི་དེ་འདི་སྐར་མ་15་ཙམ་ཕྱིན། ཨ་ནི་འདི་བཀྲུ་མེད་པས། ཨ་ནི་པར་དེ་རྒྱབ་ད་ག་འདྲ་ཟེར་ལམ་སང་རླུང་ལངས་བྱས། རང་གིས་ཨེ་འདྲ་ནམ་རྒྱུན་ཨོ་ཙི་འདྲ་བྱེད་དོ་ཨ། ང་ད་རེས་ཐེངས་མ་གཅིག་བྱས་པ་ཨ་འདྲ་ཟེར་ང་རྒྱལ་ད་ག་རང་མ་བྱེད་ཨ། དོན་དག་ཆེན་པོ་ད་ག་རང་ཡོད་མ་རེད་ཟེར། ཨ་ང་རྫིག་པོ་ཟ་སོང་། ད་དུས་དུས་དངོས་གནས་ང་རྫིག་པོ་རྒྱོ་ཟ་བྱུང་། ཨ་ངས་ཕར་ཨིན་ཇི་ཆག་པ་ཞིག་རྒྱབ་པས། ངས་འདི་ལབ་པས། ངས་རང་དང་རྒྱག་རེས་རྒྱབ་ཆོག་ལབ་པས། ངས་ད་ནི་པར་ཅིག་འདུག་བསྐུར་མེད། ངས་རང་རྒྱག་རེས་ག་རེ་རྒྱབ་ཆོག་ངས་ཟེར་ན་རང་སྐད་ལས་འདྲ་བཞག་འདུག་ག་དེ་ཚོ་མཚན་གང་སྐོར་བཞག་འདུག་ག་ད་ཆུ་ཚོད་སྐོར་ངས་ནི་12་ཙམ་ཞིག་ཕྱིན་པ་ཡོད་ད། འདི་དྲན་སྐུལ་བསླང་ཡག་ཡིན་ད་ལབ་པ། སེམས་དངོས་གནས་བྱས་འདྲ་ལབ་ད་ག་ར། ཨོ་ད་དེ་རིང་ང་ཕྱི་ལོགས་ལ་འདྲ་ཕྱིན་སོང་། ད་འདི་བཞག་སོང་ལབ་ནས་ངས་ཁྱེད་སྐད་གསུང་མ་ར། ང་རང་ནི་ང་དུས་དུས་འདྲ་བསམ་བྱུང་། སྐད་ཆ་དྲང་པོ་བཤད་ར། དང་པོ་ཨ་རིར་སླེབས་དུས་ཁུར་ནས་ཟླ་བ་གསུམ་མཉམ་དུ་བསྡད་ཡོད་རེད། ཕར་ཚུར་ཏོག་ཙམ་ཏོག་ཙམ་བསྟུན་བརྩེ་མེད་པ་བྱས་སོ་སོའི་ལུང་པར་ལོག་ག་བ་ག་བ་ལོག་དགོས་ནས་མོ་རང་ཕར་ཨོ་ལོ་སུ་ཟ་ཁ་ས་ཝུ་ཁ་ལང་ཀ་ལོག་ང་ཀྲུང་གོ་ལོག་ཅིག་ར། ཨ་ནི་སྟབས་བདེ་པོ་རེད་པ། དངོས་གནས་བྱས་ན་ཟླ་བ་གསུམ་རིང་ལ་འཚོ་བ་སྐྱེལ་ཡོང་མ་རེད། ད་དེ་ནི་ཡེ་རེད། ཕོར་པ་དེ་བཀྲུས་པ་ནི་སྐར་མ་15་རྗེས་ལ། 15འི་ནང་ལོགས་མ་བཀྲུས་ན་རྒྱག་རེས་ཀྱི་ཤི་འགྲོ་ཅིག་ཨ་ནི་འོ་འདུག་སེ། འོ་འདུག་སེ། འོ་དེ་དུས་ཡང་རྩེད་ཤོར་བ་རེད། རྩེད་ཤོར། ཨ་ནི་ད་དུང་ཅིག་ཡོད་རེད་ཁོང་ཚོ། དེ་དུས་ང་དང་མཉམ་དུ་ཧྲི་ཤི་ཞིག་ངའི་བུ་མོ་ཞིག་ཉེ་ཉེ་ཡོད་པས། ད་མོ་རང་ཝུ་ཁ་ལན་བུ་མོ་དེ་ལས་ང་བོ་རེད། ང་ད་དུང་བུ་མོ་འདྲ་མཐོང་མྱོང་མེད། ངས་བྱས་ཙང་འདྲ་བཟོ་འདུག་ང་རྒྱུ་འཚོ་བའི་ནང་ལོགས་ལ་ཨ་ཅག་ར་བྱས་ཙང་མི་ཡག་པོ་འདྲ་ཀྱང་ཐུག་གི་ཡོད་རེད་པས་ཟེར་དུས། ང་མི་འདྲ་སྡུག་པོ་འདྲ་ལ་ཐུག་མྱོང་ཡོད་དངོས་གནས། ཨ་རིར་འགྲོ་དུས་ཐུག་བྱུང་། ངས་ལབ་དགོས་ད་མོ་རང་ག་འདྲ་ཞིག་ཡོད་མེད། དང་པོ་དང་པོ་ངོ་ཤེས་འདོད་ནུས་མེད་པས། ང་རྐུབ་དུས་དེ་རེད། ང་ཚོའི་ཧྲི་ཤི་གི་ས་ཆ་དེ། ཀྲང་ཐའོ་ཁ་མ་ཝུ་ཁ་ལན་བུ་མོ་དེ་སྙིང་རྗེ་པོ་རེ་ཞིག་འདུག་ག་ཨ་རིའི་སྤུ་གུ་བུ་ལོ་ཆུང་ཆུང་འདྲ་གི་དགའ་པོ་རེ་ཞིག་འདུག་ག་ཕ་ཡུལ་ཡི་ཧྥུང་ཅིང་ཚ་པོ་རེ་ཞིག་ཡོད་ས་རེད་ཤག་ག་རེ་ཟེར་ན་ཁོ་ཤ་ཚ་ལོ་མི་རིགས་དཀར་པོ་རེད་པ། ད་ང་ཚོ་ད་འདི་ཨ་རིའི་ཕྱི་རྒྱལ་སྤུ་གུ་ཆུང་ཆུང་འདི་གས་མེད་པས། ང་ཚོ་ལྟ་དུས་ཅིག་ལྟ་གི་ད་འདི་ག་ནས་ཡོང་རྒྱུ་ན་ནོ་རི་འདྲ་འདུག་ཡིན་ནའི་མི་རྒན་འདི་གས་གས་གཡག་འགྲོ་བུ་མོ་ས་དེ་དངོས་གནས་དགའ་སྐྱོ་བོ་ཅིག་རེད། ཁྱེད་ཁྲམ་ཤོག་རྩ་མེད་གོ་མེད་པས། གཡག་རོ་ཉུལ་ཤིང་གི་ཏི་ཝེ་ཐོབ་པའི་གོ། 你去约会的，你去 club 那了，觉得地位特别好。娜塔莎，阿姨呢？娜塔莎， འོ་འདྲ་ཅིག་ཡིན་གསུང་གི་ཡོད་འདུག་དེ་ཨ་རིའི་སྤུ་གུ་ཆུང་ཆུང་དེ་གས་དང་དངོས་གནས་ལྟ་སི་ལྟ་སི་མེད་པ། ཡིན་ནའི་མི་རྒན་དེ་གས་གས་ཡང་དེ་ཅིག་རེད། ཧ་གོ་བ་རེད་པ། གཡག་འགྲོ་བུ་མོ་སི་དུས་པས་དེ་ཨིན་ཚབ་ཀྱི་འོ་འདྲ་མཐོང་ཁ་བྱ་ཅིག་རེད། ཁ་ལབ་དང་འདྲ་ན་ཕྱིན་ད་བས་དེ་说实话啊，比白女有些白女还要受欢迎。 ཁྱེད་རང་ཚོ་ལས་རེད། ཕ་གི་ཨ་རེ་རྒྱུ་ད་དངོས་གནས་特别受欢迎། གཡག་རོ་ཉོ་ཡ་特别受欢迎། ད་འདི་ལོ་ད་ཝུ་ཁ་ལན་ནི་སྙིང་རྗེ་པོ་ཅིག་རེད། ད་འདི་རྒྱ་མོ་སྡུག་ཅག་ཞིག་མེད་པས། ད་འདི་ལབ་ན་ཡག་པོ་མ་ཡིན། ལྟ་ཉན་ཁོ་རང་ཡོད་མ་རེད་དོ་ལ། ལྟ་ཉན་ཡོད་མ་རེད། 到什么地步 ད་མོ་རང་གི་མདོག་སྐྱོ་ལོས་ག་ཚོད་མེད་ཧ་གོ་ཡོད་པས། ང་མོ་རང་གདོང་ལ་བལྟས་ཞེ་དྲག་ནུས་མེད། བལྟས་བལྟས་རུ་བ་མོ་རང་བདེ་པོ་ཡོད་ས་ཡོང་པོ་མི་འདུག་བསམ་བསམ་བྱས་ཅིག་ཅིག་མེད་པས། གདོང་འོ་འདྲ་འབྱོར་ད། ང་འདྲ་བལྟས་བསྡད་མྱོང་མེད། གང་ཅིའི་ཐོག་ལ་ཅིག་ལྟ་སུ་དང་འདྲ་ཅེས་ཡོད་མ་རེད། བྱས་ཙང་སྐད་ཆ་དང་འདྲ་ཞུ་དུས་འདྲ་བལྟས་བསྡད་ན་དངོས་གནས་མོ་རང་ལམ་སང་བདེ་པོ་ཡོང་མི་འདུག་བསམ་བསམ་བྱས་བྱས་གདོང་ལ་ཞེ་དྲག་བཏང་མེད། ད་ཡིན་ནའི་མོ་རང་གི་སྤྱོད་པ་ནི་དངོས་གནས་དཔེ་མི་སྲིད་ཀྱི་ཉན་པོ་ཞིག་འདུག་ད་དང་པོ་ང་ཉལ་ཁང་ནང་ལོགས་ཡར་ལོག་པ་རེད་པ། ཧྲན། ལྷོ་ཁའི་བུ་མོ་ག་འདྲ་བ་རེད་ཟེར། ད་ཕ་གིར་སླེབས་དང་ལྷོ་ཁའི་བུ་མོ་དང་ག་རེ་ནག་ཆུའི་བུ་མོ་དང་དུམ་ཆུའི་བུ་མོ་དང་ཡོད་མ་རེད། གཡག་ཡིན་པའི་ཞོག་ཨོ་ཙོ་རེད། ཨ་ནི་དེ་དུས་ཉལ་ཁང་ནང་ལོགས་ལ་ཕྱིན་པ་རེད་པ། ཉལ་ཁང་ནང་ལ་ང་དེ་དུས་རྐུབ་རྐུབ་དུས་རེད། སླེབས་དུས་རྐུབ་རྐུབ་དུས་རེད་པ། སླེབས་དུས་འདྲ་བསྡད་བསྡད་ཤག་བསྡད་སྟངས་ལྟོས་ཨ། དངོས་གནས་ང་ཧང་སངས་ཤག་དེ་དུས་འདྲ་གླ་ཆ་མེད་པའི་འདྲ་འདྲ་བྱས་འདྲ་བྱས། གང་ནས་འདྲ་འདི་གི་འདྲ་བྱས་འདྲ་འདི་གི་ང་དེ་དུས་ང་ཁང་པའི་ནང་ཡར་འཛུལ་དུས་འདྲ་འདི་གི་གང་ནས་ཡང་འདྲ་འདུག་དོ། ཨ་ནི་འདི་རེད། སྐྲ་འདི་རེད། སོབ་སོབ་འདྲ་པའོ་ཌར་དང་འདྲ་བྱས། ཨ་ནི་འདི་འདྲ་འདྲ་གོ་བྱས་ཨ་འདྲ་བྱས། འདྲ་བལྟས་བསྡད་དོ། འདྲ་བལྟས་བསྡད་ཨ་ནི་ངས་ཧའི་ལ་ང་ད་དུང་འདྲ་ཡིན་པ་ལམ་སང་ཁོ་རང་ཐེངས་མ་དང་པོ་ནས་མོ་རང་གི་མི་གཅིག་འདི་རྣམ་འགྱུར་དང་སྐད་ཆ་བྱེད་སྟངས་དང་དེ་གའི་ལམ་སང་ཧ་གོ་མེད་པས། ང་ཚོ་ཡིན་ནའི་རེད་པ། མི་གསར་པ་ཞིག་མཐོང་ན་ལམ་སང་མོ་རང་ཤི་གི་ག་འདྲ་རེད་དོ་ལམ་སང་ཏིག་ལེགས་མེད་པའི་ཀླད་པའི་ནང་ལོགས་ལ། དེ་དུས་ང་ཏིག་སུ་འདྲ་བསམ་ཞིག་ད་འདི་ཁག་པོ་ཏིག་སུ་མེད་འགྲོ་བསམ་བསམ་ཞིག་མེད་པས། ཟླ་བ་གསུམ་ཏིག་ཁག་པོ་ཏིག་ཏིག་སུ་ཡོད་པ་འདྲ་བསམ་བསམ་ཞིག་བྱུང་། ཡིན་ནའི་ལས་ཤི་གི་ཡང་ཁ་རི་ཁ་ཐུག་འདྲ་དང་ཁ་ཤས་ཡང་འདྲ་ལ་སེམས་མེད་སེམས་མེད་སྐྱོ་འདྲ་མེད་པས། གུས་ཞབས་དང་འདྲ་ཞེ་དྲག་མེད་ནའི་ལས་ཡང་ཁ་ཤས་འདི་ག་རེ་སེམས་མེད་སྐྱོ་དང་ཅིག་ཡོད་པ་འོ་འདྲ་རེ་ཞིག་མེད་འགྲོ་བསམ་བསམ་རེ་བྱུང་། ངོ་འདུག་ཟེར་འོ་བལྟས་དེ་གི་བལྟས་བསྡད་བྱས་ད་ང་དངོས་གནས་བྱས་ན་ང་ཚོ་མི་གསུམ་གྱི་ཉལ་ཁང་རེད་པ། མི་གསུམ་གྱི་ཉལ་ཁང་བྱས་འོ་ད་ང་ཅ་ལག་ཅིག་བཞག་མི་འདུག་ང་行李箱ཁོ་རང་བཞག་ས་མི་འདུག་ཅ་ལག་ཅིག་བཞག་མི་འདུག་པིང་ཤང་པིང་ཤང་འཁྱག་སྒམ་སྒོ་ཕྱེ་བ་རེད་པ། ཆ་ཚང་ཁོ་ཚོའི་ཚལ་དང་དེ་ག་རེད་ཤག་ཆ་ཚང་ཁོ་རང་། ཨ་ནི་ངས་འདུག་ཁ་ཕྱེ་བྱས་ཝའོ་ལབ་པ་རེད་པ། ད་མི་སུ་ཡིན་ན་ཨ་ཀོ་ཀོ་ཀོ་མི་ཚོ་ལ་སུ་ཏིག་སྟོན་གི་རེད་པ། སྟོང་པ་དེ་ག་སྟོན་གི་རེད་པ། ང་ཅིག་སྟོན་ཡོད་མ་རེད་ད། ཨ་ནི་འཁྲུད་དེའི་ནང་ལོགས་བསྡད་པ་རེད་པ། འཁྲུད་དེ་ཏག་ཏག་མི་གསུམ་ལ་འཁྲུད་དེ་གསུམ་ཡོད་ར། ངའི་འཁྲུད་དེའི་ནང་ལོགས་ད་ཁོ་གཉིས་ཀྱི་ཅ་ལག་བརྒྱངས་ཤག་ཁོ་གཉིས་ཅ་ལག་བརྒྱངས་བྱས་ངས་ཅ་ལག་དེ་ང་དང་ཚོ་ང་ཡག་པོ་ཁ་ཚོ་མ་རེད། ཁོང་ཚོ་ང་ཡག་པོ་ཁ་ཚོ་མ་རེད། ངས་ལབ་མེད། ངས་ལབ་མེད། ང་ར་ཟླ་བ་གཅིག་ཙམ་ཞིག་མེད་པས་行李箱ནས་ཅ་ལག་ཨོ་ཡང་行李箱ནང་བླུགས། 行李箱ནས་ཅ་ལག་ཨོ་行李箱ནས་ངས་ཆ་སྒམ་ནང་བཞིན་བེད་སྤྱོད་བཏང་བས། ག་རེ་ཟེར་ན་ད་གཡུག་བསམ་གྱི་རེད་པ། དེ་གནད་འགག་ཆེན་པོ་གང་ཡང་ཡོད་མ་རེད་པ། ད་གཡུག་གང་ལྟར་ཟླ་བ་གསུམ་གྱི་དོན་དག་རེད་བསམ་བྱས། ད་འོ་འདུག་སེ་རེད། ད་ང་འོ་འདྲ་བྱས་རུང་དངོས་གནས་ཨོ་སྟོན་དགོས་དང་མེད་ལ། ཉིན་མོ་དང་པོ་དེ་མོ་རང་གིས་ང་དྲིས་ས། མོ་རང་གི་ཁྱིམ་ཚང་ཡག་པོ་ཞིག་རག་མི་འདུག་ཨ། མོ་རང་ཁྱིམ་ཚང་ཡག་པོ་ཞིག་རག་མི་འདུག་མོ་རང་གིས་འདྲི་ས། རང་ནང་ག་འདྲ་རེད་བྱས་ས། སྐད་ཆ་བཤད་དུས་དང་རྣམ་འགྱུར་དང་ཉན་པོ་རྒྱབ་ཀྱི་འདུག་དངོས་གནས་དེ། ད་དངོས་གནས་དྲན་ན་不好རེད་ཤག་རྣམ་འགྱུར་ཉན་པོ་ཞེ་པོ་ཅིག་འདུག་ང་ན་རང་གི་ནང་གི་ཆ་རྐྱེན་ག་འདྲ་ཡོད། ཟླ་བ་གཅིག་དངུལ་ག་ཚོད་བཟོ་ཡོད་ས། པ་ཕ་དང་ཨ་མ་ག་རེ་བྱེད་ཡོད་རེད་ས། ད་ངས་འདི་སྐད་ཆ་ཚང་རྒྱབ་ཚར་བ་རེད་པ། ད་ང་འདི་བསམ་ད་ངོ་ཤེས་མཁན་ཡིན་པ་འདྲ། ངོ་སྤྲོད་རེ་ཞིག་གཏོང་གི་ཡོད་པ་འདྲ། ད་མི་ཁ་ཤས་ཡང་མཚམས་མཚམས་སྐད་ཆ་འདྲ་དྲི་ཡ་དགའ་པོ་རེ་ཞིག་འདུག་ཨ། ད་སྒེར་གྱི་དོན་དག་འདྲ་དྲི་ཡ་དགའ་པོ་རེ་ཞིག་འདུག་ཨ། ད་གང་ཡང་མ་རེད་བསམ་ངས་ལབ་དགོས་བསམ་བྱུང་། དེ་ནི་གནད་འགག་ཆེན་པོ་ཞིག་གང་ཡང་མ་རེད། ལབ་ཀ་བྱས་པ་རེད། ལབ་དུས་འདྲ་ཟ་ད་མི་ལབ་རྒྱུ་ལབ་རྒྱུ་ཇི་ལྟར་འདྲ་ཟ་རྒྱ་ང་། ངས་རང་ཕ་མ་ཡག་ལོས་ཡོད་ས། རང་ཕ་མས་རང་ཡག་པོ་ག་ཚོད་བྱེད་ཀྱི་རེད་ས། ད་ང་འདྲ་རེད། ཕ་མའི་སྐོར་ལབ་པའི་ཞུ་བ་མིག་ཞག་ཁོ་ཡོད་ཉན་ཞིག་མེད་ལམ་སང་སྙིང་རྗེ། ད་ཕ་མ་འདྲ་དྲན་པས་ཟིན་འདྲ་ད་འདྲ་ཞིག་ཉན་འདྲ་ཡིན་པ། ཕ་མའི་སྐོར་ལབ་ད་ང་ལམ་སང་མིག་ཞག་ཁོ་ཡོང་ཡོད། བྱས་ཙང་ང་ཐད་གཏོང་ནང་ཕ་མའི་སྐོར་ད་འདྲ་ལབ་མེད། ལམ་སང་མིག་ཞག་ཁོ་ཡོང་། ང་རེ་ས་ང་ཕ་མ་རྩིབ་ཞེ་ན་ཡོང་ན་ཡོད། 不是因为我好，是因为我爸妈特别好。ཨ་ནི་འོ་འདུག་སེ་ཨ་ནི་འདྲ་ས། ད་ངའི་ཁྱིམ་ཚང་ཆ་རྐྱེན་ཨོ་ཙི་རེད་ཤག་ད་ཕ་མའི་བརྩེ་དུང་དང་དེ་གའི་ཨོ་ཙི་ཡོད་པ་ཧ་གོ་སོང་ང་། ཕ་མས་ང་བརྩེ་དུང་དང་འདྲ་ཡོད་པ་ཨོ་ཙི་ཧ་གོ་སོང་ང་། ང་འདྲ་ས་ད། རང་ཕ་མ་ཤི་ན་ང་ཅག་ས་ང་། ང་དུས་འདྲ་ས་ད་ང་ཧོབ་ཏོ་ག་ཐོམ་ཞིག་ན་ངའི་པ་མ་མིག་འདི་རེད། སྐྲངས་སྐྱོ་ནི་མེད་འདྲ་སྐྲངས་མིག་འདུག་སེ། ད་口音འདི་རེད། རྒྱ་ནག་གི་广东的话ལ་ཅིག་མེད་པས། ང་口音ཅིག་མེད། 那是什么东西ཟེར་ནི་མེད་འདྲ་ར། འོ་འདྲ་ཟེར་འདྲ་ས་རང་ཕ་མ་ཤི་ན་ག་འདྲ་ཞིག་ཡིན་མ་ས་ང་། དུས་འདྲ་ཟེར་ད། འོ་武汉ཟེར་ནི་རེད་ས། རང་ཕ་མ་ཤི་ན་ག་འདྲ་ཞིག་ཡིན་མ་ས། ད་ང་ད་དུང་ཡག་ལོས་ག་ཚོད་ཡོད་མ་རེད་ད། ཁྱད་ཡོད་མ་རེད་བསམ་ལན་རྒྱབ་པས། ཕ་མ་ཤི་ན་ཁྱད་ཡོད་མ་རེད་ལབ་རེད་པ། ད་ཉི་མ་གཉིས་མི་ཆ་ཚང་ལོག་ཕ་མ་ཤི་གི་རེད། ང་ལས་ནས་ལས་ཉི་མ་གཅིག་ཕ་མ་ཤི་ཡག་གི་དུས་ཚོད་དེ་གནས་གི་རེད་པ། ད་ངས་བསམ་བློ་གཏོང་མྱོང་ཡོད། ངས་འདྲ་ལབ་ང་ཕ་མ་ཤི་ནས་ཕ་མ་གྲོངས་ནས་ལས་རེད་པ། ད་མོ་རང་གིས་ལབ་དུས་ཤི་ཟེར་ད་ཟི་ད་ཕ་ཟེར་ད། ཕ་མ་གྲོངས་ནས་ལས་ཁྱད་ཡོད་མ་རེད། ཕ་མས་ང་བཅངས་པའི་བརྩེ་དུང་དང་དེ་གས་ངའི་གཟུགས་པོ་དང་ངའི་ཁྲག་ནང་ལོགས་ལ་ཡིན་ནའི་འདྲ་ཡོད་རེད། ཕ་མས་ལབ་རྒྱུ་གི་སློབ་གསོ་དང་དེ་གས་ངའི་ཀླད་པའི་ནང་ཡོད་རེད་རེད་པ། མི་ལ་ག་འདྲས་བྱེད་དགོས་ཡོད་མེད། མི་ལ་ག་འདྲས་སྟོན་དགོས་ཡོད་མེད། མི་ཅིག་དོགས་པ་སྡུག་པོ་རེ་བྱུང་ཞིང་སློབ་གསོ་དང་ག་འདྲས་རྒྱག་དགོས་མེད་དེ་ད་དེ་གས་ཕ་མས་བྱས། ཨ་ནི་ངས་ཕ་མའི་རྩ་ནས་སྦྱང་རྒྱུ་ར། བྱས་ཙང་ཕ་མ་གྲོངས་ནས་ལས་ངའི་གཟུགས་པོའི་སྒང་ལ་ངའི་ཕྱེད་ཀ་གཟུགས་པོའི་ཆ་ཤས་ཕྱེད་ཀ་ཕ་མའི་དེ་གས་བསྡད་ཡོད་རེད་ད་དུང་། ཡིན་གཅིག་མིན་གཅིག་ཁོང་ཚོ་འཛམ་གླིང་དང་འདྲ་ག་བསྡད་ཡོད་མ་རེད། ངས་བྱེད་སྟངས་བྱེད་ལུགས་དེ་གས་ཆ་ཚང་ངའི་ཞོགས་རོགས་པ་ཡིན་ནའི་འདྲ་ངའི་སྤུན་ཀྱག་ཡིན་ནའི་འདྲ་དེ་དངོས་གནས་དེ་མོ་རང་གི་པ་ཕ་དང་འདྲ་པོ་ཞེ་པོ་ཅིག་འདུག་བ། བྱེད་སྟངས་ཆ་ཚང་རེད་འདུག་བ། འདྲ་ལུགས་མེད་པས། ད་དུང་སྤུན་ཀྱག་དང་འདྲ་རྩིས་པོ་བྱེད་དུས་ངའི་པ་སྤུན་ཀྱག་རྩིས་པོ་ར་འདྲ་སི་ང་ནམ་རྒྱུན་ལས་ཟུག་རེད། པ་པ་ད་ཆ་ཆ་ཡང་ནི་ཤ་སྤུན་ཀྱག་རྩིས་པོ་ཆ་ཚང་འོང་འདྲ་སི་ཡིན་གཅིག་མིན་གཅིག་གི་དེ་ཕ་མ་འདྲ་གྲོངས་ནས་གལ་བ་མ་རེད། ཕ་མས་བཅངས་པའི་བརྩེ་དུང་ཡིན་ནའི་འདྲ་ང་བསླབ་པའི་དོན་དག་ཡིན་ནའི་འདྲ་ཆ་ཚང་ངའི་གཟུགས་པོའི་ནང་ཕྱེད་ཀ་བསྡད་བསྡད་ཡོད་རེད། ཕྱེད་ཀ་ང་རང་སོ་སོའི་འདི་རེད་པ། སོ་སོའི་གཤིས་ཀ་འདི་རེད་པ། ཕྱེད་ཀ་ཕ་མའི་འདི་རེད་པ། ངས་ལབ་པའི་འོ་འདུག་སེ་ལབ་པའི་རྒྱ་སྐད་རྒྱབ་བྱས་འོ་没关系 我觉得我爸妈给我的爱 དང་འདྲ་ད་ཁོང་ཚོའི་བྱེད་མགྱོགས་ཀྱི་ཆ་ཤ་དང་དེ་བ་ཆ་ཚང་ལོ་ང་ཤུགས་རྐྱེན་ཐེབས་ཡོད་ནི་འདྲ་ལོ། ཨ་མིག་ཞག་ཁོང་འདུག་ཨ་མིག་ཞག་ཁོང་ངོས་ནི་འདྲ་སུ་སྟེ། 挺好的挺好的 འདྲ་སུ་འདུག་ཨ། ཨོ་ད་ངས་ཕར་བྲིས་ད་མི་ང་ད་ག་རང་མོ་ལན་རྒྱབ་ས་དུས་རང་གི་ལས་ཕར་བྲུག་རུ་བ་རུ་བ་མི་ང་ཆ་ཚང་ཁོ་རང་ངས་འདི་ནང་གི་ག་རེ་ཁྱིའི་ནས་ཆ་ཚང་ལོ་ཧ་གོ་སོང་བ། ད་ངས་མོ་རང་ཕར་བྲུག་རུ་བ་ད་མི་ས་དུ་ངོ་ཤེས་འདུག་འདུག་ཚུལ་ད་ག་རང་བྲིས་ནི་ངས་ཕར་ལས་བྲུག་རུ་བ། ངས་བྲིས་རང་ག་འདྲ་རེ་བྱིན་པ་ལ་བ་རང་ག་འདྲ་བྱིན་བས་འདྲ་རེ་རེད་ས། ང་ལན་རྒྱུག་མི་འདུག་བ། འདྲ་རེ་རེད་ད་ང་ཚོ་ལྟོ་ཟ་འདུག་བས་ས་ང་། ད་ག་རེ་བསམ་བྱུང་ང་དུ་དུས་ད་ག་རེ་ང་ད་ག་རང་བྲིས་ང་མིག་ཤ་ད་ཁོ་ངུ་སྐད་ད་རྒྱབ་ས་ཨ་རེ་མི་གཅིག་ག་ཚང་བྱས་ཨ་ནི་ངུ་གོ་ལས་བཟོས། ཨ་ནི་མོ་རང་གི་ད་བྲིས་པ་ད་ང་ཚོ་ལྟོ་ཟ་འགྲོ་ས་ད་དུ་དུས་ལས་ཅིག་ད་བདེ་པོ་རེ་ཞེ་དྲག་མ་བྱུང་ཡིན་ནའི་ལས་ད་ཡང་ངས་བསམ་བྱུང་ད་ཡོད་མ་གྱོད་མ་གྱོད་མ་བསམ་བྱུང་ཟླ་བ་གསུམ་ཟ་དེ་རྙོག་དྲ་གྱོད་བྱས་ཟླ་བ་གསུམ་དེ་ལས་མ་ཁྱོད་ནི་ཕར་དུ་ཅིག་ཅིག་བྱས་བྱས་དེ་རྙོག་དྲ་ཚབ་གྱོད་མེད་པས་ཨ་ཡིན་བྱས་བསམ་བྱུང་ད་སུ་ཡིན་ཤེས་ཡིན་ནི་ཤེས་ཡིན་འདྲ་བསམ་བྱུང་། འོ་འདུག་སེ་རེད་བསམ་བྱུང་། ད་འདི་རྗེས་དེ་ག་རེ་བྱས་པ་རེད་ཟེར་ན། ཉིན་མོ་གཅིག་འདྲ་ས་ཞོགས་པ་དེ་ཞྭ་མོ་ས་ཅི་ཡག་ལ་ས། ཞྭ་མོ་ས་ཅི་ཡག་ས་ཡག་གོ་ལབ་ང་དུ་དུས་ཉག་གོར་ཞྭ་མོ་དང་འདྲ་ཞེ་ན་ཁྱོད་ཞྭ་མོ་དང་སྟོད་ཐུང་དང་འདྲ་མང་པོ་ཁྱོད་ཁྱི་ཡོད། འདྲ་ཁྱི་ནག་ཚོ་གོ་ཉན་ཁྱི་ནག་ཚོ་ད་ཁོང་ཁྱོད་ཉིད་གོ་ཉན་ཡིན་ནི་གོ་ཨ་ལབ་དེ་དབུ་ཁ་ལམ་ཕ་མོ་དེ་དང་མོ་རང་ལ་གོ་ཨ་དངོས་གནས་སྙིང་རྗེ་པོ་འདྲ་ཡོད་ལབ། མོ་རང་གིས་ང་དང་འདྲ་མཛེས་སུ་ཆུ་མར་པས་མཛེས་སུ་དེ་ངའི་གདོང་ལ་བལྟས། དེ་མཐོ་པོ་འདུག་ག་དེ་མ་བཀབ་བྱས་ཁ་ཆེ་ག་འདྲ་ཟིག་ཨ་ནི་ཨོ་ཁྱད་པར་མ་རེད། ང་ནམ་རྒྱུན་ནས་འདྲ་མཛེས་སུ་ཞེ་དྲག་ཅིག་མེད་ལབ་ར། རང་གི་འདི་ཧེ་ཡོན་ཆོན་འདི་གི་ཁ་ཆེ་ཉན་པ་འདུག་བཞག་ཉན་པས་འདྲ་བྲིས་མོ་རང་གི། མོ་རང་སུ་སུ་མེད་པས་སྐྲ་འདི་པགས་འདྲ་འདུག་ཅེས་འདྲ་བྱས་སྐྲ་མ་གྲུབ་བྱས་སྐྲའི་སྒང་ལ་འདྲ་འདྲ་མ་འདྲ་ཅ་ལག་དང་འདྲ་ཡོད་བྱས། ངས་ཏོག་ཙི་མཛེས་སུ་བྱས་པ། འདྲ་བལྟས་དུ་འདྲ་མཛེས་སུ་བྱས་པ་ཅག་ཅང་ཁོ་འུ་ཡིན་ན་འདྲ་བལྟས། ཨ་ནི་མི། ངས་ཟེར་ལེན་བྱས་གོ་ཡོད་འགྲོ་འདུག་ག་དེ་ལས་མ་ལབ་བྱས། ལན་ཅིག་གོ་ཡོད་མ་ལབ་བྱས། 给了多少钱？好用吗？ འདི་ལ་ང་འདུག་ཆུ་བྱས་བསྡད་ར། འདི་ཆུ་བྱས་བསྡད་དུས། འདི་བལྟས་བསྡད། ཨ་ནི 你要吗？你要不涂一下，这个真的很好看。 འདི་ལབ་ར་བ། ང་རང་གིས 我不要，我不要，我不要。 འདི་ཟེར་བ། ཉི་མ་གཅིག་འོ་དེ་ཞོགས་པ་དེ་ཞྭ་མོ་ཡག་ད་ས་མི་ཡག་པ་རེད། ད་མི་ག་རེ་བསམ་མིན་ན་བསམ་དེ་རིང་ཡིན་ན་ང་ཞྭ་མོ་རེ་བཤད་ག་ཅེ་ནམ་རྒྱུན་ང་རིག་དུས་འུར་འོང་མ་རེད་པ། ང་མཐོང་དུས་ཁོ་ནས་སྐྱོ་མོ་ལ་ངུ་འགྲོ་འདུག་ཨ་ནི་ཉི་མ་གཅིག་དང་འདྲ་ངས་ལྟེ་བ་དག་ཅིག་གོན་ཡོད་པ། ལྟེ་བ་དག་སྙིང་རྗེ་ཅིག་གོན་ཡོད་པས། རང་ག་རེ་གོན་པ་རེད་ས་ཁོ་ནུ་ངས་སྟོད་ཐུང་། སྟོད་ཐུང་ག་རེ་གོན་པ་རེད་ས། སྟོད་ཐུང་འདི་གོན་པ་རེད་ག་རེ་བྱས་སོང་ལབ་པས། རང་ལ་ངས་སྟོད་ཐུང་ནས་ཁྱེད་མ་རང་ཉིད་དུ་བརྐྱངས་འདུག་ས། ད་ང་རང་སོ་སོ་སྟོད་ཐུང་བྱེད་མྱོང་ཁོ་རེད་མ། ང་ལྟ་ལས་ཞེ་དྲག་ནུས་མེད་ནམ་རྒྱུན་གཡུག་ཞོག་ཡོད། ཚུལ་མང་འདྲ་ཟེར་ད། འདྲ་ས་ཨ་ནི་ཞོགས་པའི་ཞྭ་མོ་ཡག་དང་ས་ཡག་རེད་མི། ཞོགས་པའི་ཞྭ་མོ་ཡག་དང་བསྟན་དུས་མོ་རང་ཕ་གིར་ལས་ཀ་བྱས་བསྡད་འདུག་ངས་མོ་རང་ལ་སྐད་ཆ་བཤད་རྩིས་བཤད་རྩིས་བྱས་མོ་རང་རྩ་འགྲོ་དུས་མོ་རང་གིས་ཨེ་འདྲ་ཞིག་ང་འདི་ནས་ཡར་ཚུར་ཡོང་དུས་ཁུར་ནས་གུག་གུག་བྱས། ཨེ་འདྲ་ཕར་དེ་ཚུར་དེ་ངས་ཕར་ཧའེ་ལབ་རེད་པ། མཐོང་མ་བྱུང་ནུ་ལ་བྱས་ཨ་ནི། ཨོ་ཨོ་ཨོ། 有事吗？有事吗？ ཟེར་མེད་པས། དུང་ནས་ཟིན་འདི་ནས་ང་ཨེ་འདྲ་ཚུར་ཡོང་དུས་ནས་མཐོང་ཡོང་བ་ང་། སྟོན་ཟིན་ནི་བཅུ་རུ་རྒྱུག་མེད་པས་ང་ལྟ་བྱས་ཕར་ལྟ་བྱས་མཐོང་མ་བྱུང་ནུ་ལ་བྱས། ཕར་ལ་མེད་ལས་ཡ་མ་རྒྱུ་ག་བྱས་ཐེངས་མ་གསུམ་ཙམ་བཞི་ཙམ་ལབ་པ་འདྲ། འོ་འདྲ་རེད་དོ། དེ་དུས་ང་ཚོ་ད་མཉམ་དུ་ད་དེ་དུས་ཐེངས་མ་གཅིག་གི་དུས་མངོན་གསལ་དོད་པོ་ཞེད་སྣང་ཧོར་བྱུང་སོང་། མོ་རང་གིས་ང་དངོས་གནས་དགའ་པོ་བྱེད་མི་འདུག་བསམ་མངོན་གསལ་དོད་པོ་ཞེད་སྣང་བྱུང་སོང་། དེ་དུས་མོ་རང་ཨ་རིའི་སྤུ་གུ་བུ་འདྲ་ལ་དགའ་རྟགས་གོ་རྟགས་ཆུ་འགྲོ་བར་ད་ང་ཚོ་ལས་ཀ་བྱེད་དགོས་རེད་ར། ཧྲི་ཤི་བྱེད་དགོས་རེད། དེ་བང་གོ་ཤི་ད་འདྲ། ད་མོ་རང་གིས་ཨ་རིའི་སྤུ་གུ་བུ་འདྲ་དུས་ནས་ད་མོ་རང་གིས་འདྲ་སེམས་ཁུར་འདུག་ད་ཨ་རིའི་མི་སི་ནི་开放ཚ་པོ་གྱུར་མེད་པས། 开放ད་ཕ་ལྷོད་ཤང་ལྷོད་ཤང་གྱོང་འདྲ་རེད་སེམས་ཁུར་འདུག་ད་མོ་རང་གིས་མཚམས་མཚམས་ཨ་རིའི་ཕ་མ་འདྲ་མེད་པས། ཕ་མའི་སྤུ་གུ་འདྲ་ཁྲིད་བྱས་རྩེད་མོ་རྩེ་ག་ཡོང་དུས་ཁོང་ཚོའི་མདུན་ཧོབ་ད་ག་གཞས་འཁྲབ། གཞས་འདྲ་མེད་པས་རྐུབ་གཡུག་ཡ་ཞིག་མེད་པས་ཐོར་ཧོབ་ད་ག་འདྲ་བྱས་བྱས། ང་ནི་ངོ་ཚ་ཚ་བྱས་འདི་འདྲ་ཀྱོ་ན་ཀྱེ་ཐོར་གོ་ཧོབ་ད་ག་བྱས། མི་ཨ་རིའི་ཅོ་ད་པའི་གདོང་ཤེས་ད་འདྲ་མེད་པས། ཁོང་ཚོ་ཡ་རེ་བོ་འདྲ་མེད་པས། ཡ་རེ་བོ་བྱས་གདོང་ཤེས་མཚམས་མཚམས་ལོག་འགྲོ་མེད་པས། ད་ག་ནས་ཡོང་རྒྱུ་ཡིན་ན་བསམ་འདྲ་བྱས། གཡུག་ཡ་ཡང་སྙིང་རྗེ་གདོང་ལས་གད་མོ་ཤོར་གོ་ཡོད་བྱས། ཡིན་ནའི་ལས་ཁ་སྐྱེངས་བྱས་ཅིག་མཐོང་མྱོང་མེད་པའི་རྣམ་འགྱུར་སྟོན་མེད་པས། འདྲ་བྱས་ཐོར་གི་ཅིག་ཧོབ་ད་ག་ལ། མོ་རང་འདི་རེད། 舞蹈老师། ཐོར་གི་ཅིག་དང་ཧོབ་ད་ག་ཐོར་གི་ཅིག་ང་ཤོད་ད་ང་སྐད་ཆ་མི་བཤད། ངོ་40ཚ་སོང་། ང་ནམ་རྒྱུན་འདྲ་མེད། འདི་རོགས་པས་ཅིག་བྱས་ན་སོ་སོས་ངོ་40ཚ་འདྲ་བྱེད་ཉན་དུ་མེད། འདི་ད་དུས་དུས་ང་དངོས་གནས་ངོ་40ཚ་བྱུང་། དེ་ག་མོ་རང་ལྕགས་ཐག་དེ་གས་ཆ་ཚང་ལོག་འདུག་བྱས། ཨ་ནི་ཐོར་གི་སུ་དུས་འདི་བཏུང་ཆོག་དེ་སྙིང་རྗེ་པོ་ཞེ་དྲག་ཡོད་མ་རེད། ཁོང་རང་ཚོ་རྐུབ་འདུག་སུ་བེད་གཡུག་ཡ་དེ་རེད་པ། མི་ཕ་མི་སྤུ་གུ་འདུག་ཨ་ནི་དེ་པ་ཕ་དང་ཨ་མ་ཁོ་གཉིས་དེ་རེད་པ། བཟའ་ཚང་རེད་པ། ཁོང་ཚོ་དེ་ལ་རྐུབ་འདུག་སུ་གཡུག་གཡུག་བྱེད་འདུག་ད་འདྲ་སེམས་ཁུར་ཡོད་འདྲ། ཨ་རིའི་མི་སི་ནི་开放ད་ཕ་དབྱིངས་ཚ་པོ་ཡོད་ས། དངོས་གནས་སེམས་ཕ་གིའི་ཨ་རི་ལས་ཚ་པོ་རེད་པ། ཁོང་རང་ཚོ་ཨ་རིའི་མི་ཆ་ཚང་གུས་ཞབས་ཚ་པོ་གྱུར་འདུག་དེ་ཚོ་ཁ་མང་པོ་འདྲ་མི་འདུག་ ད་ཕར་ཚུར་how are you འདྲ་ལབ་རང་སྐྱིད་པོ་བྱུང་བས་ལབ། ཨ་ནི་ཡུག་ས་གི་ཁ་ཁ་སྐྱོན་བརྗོད་གང་ས་ཞིག་མེད་འདི་འདུག་ག་ད་མོ་རང་གི་སེམས་པ་འདྲ་རེད་བསམ་གྱི་འདུག་ག་བས་ཨིན་ཚ་པོ་གྱོ་ད་བས་ཁ་ཕང་ཚ་པོ་གྱོ་སོང་། འོ་འདུག་སེ་ཨ་ཉི་མ་གཅིག་སོག་པོའི་མི་ཁ་སྤུ་གུ་གསུམ་འོ་རེད། སོག་པོའི་སྤུ་གུ་གསུམ་དང་སྐད་བཤད་བྱས་དེ་དུས་མོ་རང་བསྡད་ཡོད་ར་ང་བི་ཡོད་ར། ད་ངས་སྐད་བཤད་ད་མོ་རང་གི་ཧ་ཅོག་རེད། ད་ང་བསྡད་ཡོད་ར་ད་ང་བསྡད་སུས་བསྡད་ཡོད་ར་ད་ང་བསྡད་མོ་རང་བསྡད་ཡོད་ར་ད་ང་མོ་རང་ར། ངས་སྐད་བཤད་ད་ལམ་སང་འདི་སེ་ད་ང་བསྡད་ཡོད་ར། འདུག་སེ་ལག་པ་བཀབ། ཨ་མཐོང་མ་བྱུང་མདོག་མདོག་བྱས། ངས་སྐད་བཤད་ད་ལམ་སང་སྣང་མེད་ཡར་བལྟས་སྐར་མ་ས་སྙིང་རྗེ་བོ་གྱུར་འདུག་ལབ། འདྲ་བོ་བྱས་བྱས་ང་ཁོ་བེད་ཏག་པོ་འདྲ་བྱས་བྱས་མོ་རང་གི་གཟུགས་པོ་ཁོ་བཙུགས་རུས་བརྒྱབ་བྱས། ངས་སྐད་བཤད་ད་ག་བ་འདུག་སྐར་མ་ས་སྙིང་རྗེ་བོ་འདུག་ལབ། ངས་འདུག་འདྲ་འདྲ་རེད་བཟང་ཚོ་ཅི་ལུམ་མི་ཤེས་གོ་ར། མོ་རང་གིས། 我先回趟房间 ང་རའི་ཉལ་ཁང་ནང་ལོག་འགྲོ་ཡིན་ད། འདི་ལབ་ཞོགས་པའི་ད་ག་ང་ཞྭ་མོ་ཡར་བར་དང་ང་ཞྭ་མོ་ཅིག་ཡར་ཨ་ཁུ་ཞིག་ས། གཡོ་གཡོ་ཟ་བྱེད་མི། ཞོགས་པའི་ད་ག་ར་ད་མི་གཅིག་སྐྱིད་ད་གཅིག་ཁྲོས་ཅིག་ག་བྱས་ན་ངུ་གཉིས་ཀྱི་གཅིག་གི་ནོར་འཁྲུལ་ཡིན་གྱི་རེད་པ། ཞོགས་པའི་ཁྲོས་ཡོད་མ་ད་ཁོ་ན་ཚོ་ཞོགས་པའི་ཞྭ་མོ་ཡར་ཨ་ས་དགོང་དག་ད་ག་ངས་སོག་པོ་མི་ད་སྤུ་གུ་བུ་དེ་གས་ད་མ་བྱུང་ན་དེ་ངས་སྤུ་གུ་བུ་དེ་གས་ལ་དེ་ཅིག་སྐད་ཆ་བཤད་འོང་མེད་འགྲོ་འདུག་མོ་རང་གི་ཅིག་ཕོག་འདུག་མེད་འགྲོ་མོ་རང་དོ་ཁོང་ཚོ་གསུམ་གྱིས་ནས་ཅིག་ལ་ག་མེད་འགྲོ་ག་འདྲས་ན། ག་འདྲ་རླུང་རྒྱབ་ཅིག་ལངས་ཤག་རླུང་ཟེར་ནས་ལ་སྤྱོད་པ་སྐོར་ངན་གོ་ཞེས་འདྲ་བྱས་བྱས་ང་བད་ངས་སྐད་བཤད་ད་ལམ་སང་གང་ཡར་བལྟས་ཨ་ནི་སྐད་བཤད་ད་ལམ་སང་ཡར་འགྲོ་ས་ཉལ་ཁང་ནང་ལོགས་ལ། ཡང་འདུག་སྟེ་ཉལ་ཁང་ནང་བསྡད་དུས་ལས་དེ་དག་ཉིན་གྱོ་རེད་འདྲ་བལྟས་འདི་འདུག་བྱས་རྐང་པ་ད་དེ་གས་འདུག་དེ་འདི་རེད། འདྲ་ཀོ་གཡོག་རེད་ས་ཀོ་གཡོག་བྱས་ཏེ། སྟབས་བདེ་ག་བ་རེད་ཀོ་གཡོག་གི་ཀོ་གཡོག་རེད་བས་ཁྱི་བྱུང་ནས། འོ་འདྲ་བྱས། ད་དུང་ལས་ཀའི་ནང་ལོགས་ལ་ཡོད་ད་ལས་ཀའི་ནང་ལོགས་ལ་མོ་རང་གི་སྤྱོད་པ་ནི་ཚིག་རེད་ད་པ་ཅག་ས་མོ་རང་ལས་ཀ་ཚ་ཚ་སོང་ང་རེད་པ། ཅི་འདུག་ང་དང་པོ་འདྲ་བསམ་གྱི་ད་ཅི་འདུག་ད་འདྲ་ཨ་ཡིན་བསམ་གྱི་ག་རེ་ཟེར་ན་མི་ཅི་འདུག་ཟེར་ན་དེ་རེད་པ། མོ་རང་ལས་ད་སོ་ཨོ་ཙི་རེ་ཞིག་ཡོད་བྱས་ད་ང་དང་མོ་རང་འདྲ་པོ་འདྲ་པོ་རེ་ཟེར་ན་ཨ་ནི་ཅི་འདུག་ཟེར་ར་ད་མོ་རང་དང་ང་ཁོ་ར་མི་ཁོ་ར་ལོགས་ཀ་རེད་བྱས། མོ་རང་ལ་དབྱིངས་མི་ཚ་པོ་བྱ་ཅིག་མ་རེད། ང་ཡང་མཚམས་མཚམས་ངས་རྗེས་སུ་ལྟ་འདྲ་ཞིག་འདུག་མོ་རང་ནི་རྗེས་སུ་ཕྱིན་མ་པས་ཞོགས་པ་ཡར་ལངས་འདྲ་སོ་འགྲོ་མི་འདུག་ལས་ཀ་འགྲོ་གི་འདུག་འདྲ་གི་ང་ཅིག་འདུག་ཟེར་ངས་འདྲ་བསམ་བློ་འཁོར་མ་བྱུང་བ་དང་པོ་རྗེས་ཅིག་དངོས་གནས་རེད་ཤག་ཅིག་འདུག་རེད་ཤག་དངོས་གནས་རེད་ཤག་ཅིག་འདུག་རེད་ཤག་ཅིག་དངོས་གནས་རེད་ཤག་ཅིག་འདུག་རེད་ཤག་དེ་ག་རེ་ཟ་མི་འདྲ་འདྲ་བྱུག་དུས་ལས་ཏེ་ཏེ་ཐོག་པ་ས་ཞིག་ཐོན་ཤག་ད་ཧེ་ཡོན་ཅན་ས་ཞིག་འདུག་ལབ་དེར་ད་ང་ཉིན་གཅིག་ངེད་གཉིས་ད་དུང་ཆུ་རྒྱག་ག་ཕྱིན་རེད། ཆུ་རྒྱག་ག་འགྲོ་དུས་ང་སྔོན་མ་འདི་ཞིག་ཡོད་པ་མཐོ་རིམ་སློབ་གྲྭ་འགྲོ་དུས་ཆུ་སློབ་ད་འཛིན་གྲྭའི་སྤུ་གུ་དང་འདྲ་གླིང་ག་དང་ག་འགྲོ་དུས་གཟབ་གཟབ་མ་བྱས་བྱས་བྱས་ཆུའི་ནང་ལོགས་ལ་དེ་གཉིད་ཤོད་ཟིན་རེ་ཞིག་མེད་པས། ང་དེ་དུས་སྐད་རྒྱབ་ཤིང་མེད་པ་འདྲ་ཅིག་གཉིད་ཤོད་ཅིག་ཉོ་ཡོད་པ། བྱས་ཙང་ང་དེ་དུས་ཡོ་ཡུང་དང་འདྲ་ཡུང་ཁྲི་འདྲ་མེད་པས་ཆུ་རྒྱག་ས་འདྲ་ལ་ཏིག་ཙི་ཞིག་ཡོད་པས་ཟིན་འདྲ་སྣང་བ་དེ་སོས་པ། མོ་རང་ཆུ་རྐྱལ་མཁས་པོ་རེད་ཟེར་འདུག་ག་ངའི་བརླ་ཤའི་འོག་ནས་ཡར་འཛུལ་མར་འཛུལ། ཨ་ནི་ངའི་གདོང་ལ་བལྟས། འདྲ་ས་རང་གར་ཆས་སོ་གདོང་ཤེས་ཡག་པོ་ཞེ་དྲག་མི་འདུག་ས། ད་དངོས་གནས་བྱས་ན་ང་བདེ་པོ་མེད་ན་རོགས་པ་བྱས་ན་ཅུང་ཅུང་ཞོ་ར་དེ་ང་དེ་འདྲ་ལབ་གི་མ་རེད་པ། ཡང་མིན་ན་རང་བདེ་པོ་མི་འདུག་ཨ་རང་དུས་འདས་ཉི་མ་དེ་སྤྲོ་ཁ་རྒྱུག་ལམ་དག་རེད་དེ་དུས་ཤ་ཐང་གི་ཡིན་འདྲ་མེད་པས་ཉི་མ་སྤྲོ་མིག་ཤིང་སྐྱེ་བི་ཇི་ཉིས་ཁོང་སྐྱིད་པོ་དེ་བསྡད་མེད་པས་འོ་འདྲ་ཡོད་ར། ད་རེ་ཡག་ཐག་མ་ཚོད་དུས་མོ་རང་གིས་ངའི་བརླ་ཤ་གང་ནས་ཆུའི་ནང་ལོགས་ནས་ད་ཡར་འཛུལ་མར་འཛུལ། ཨ་ནི་དེ་ཅི་བྱས་འོ་ཙང་ཨ་ནི་མོ་གའོ་ཤ་ས་འདྲ་རེད། མོ་རང་གིས་ཅིག་ཞབས་འདྲེན་སེམས་པའི་ཧོབ་ཏོ་ག་ཅིག་ཞུ་གི། ཅིག་འདུག་ཆབ་ཆབ་ཤེས་ག་ཅིག་འོ་འདི་ཚོས་རྒྱ་མོ་མ་ཟ་འོང་རྒྱ་མོ་ཡིན་པ་བསྟན་གྱི་འོ་རེད་པ། ཨ་ནི་ང་ཁ་ཁོ་ཁྱབ་ཅིག་བཟོ་བ་སྐབས་དེ་འོ་རེད། ང་ཁ་སྐྱེངས་པོ་རྐྱང་བཟོས་བསྡད་རེད། འོ་འདུག་ཟེར་ཚེ་ངས་སྐོམ་པ་རེད་ད། ཨ་ཅག་རང་ལ་ཅིག་སྡུག་པོ་ཅིག་བསམ་བསྡད་འོ་རེད། སྡུག་པོ་ཅིག་བསམ་བཞག་དངོས་གནས་བསམ་བཞག་ངས་ཨོ་ཙི་རོགས་པ་ལ་འདི་ཨོ་ཙི་བྱས་པ་ད་སྡུག་པོ་ཅིག་བསམ་བཞག་ཨིན་སི་པི་རེ་ཤིན་ཆེ་མེད་འགྲོ། ད་ལྟ་མི་ཚིག་པའི་ཚབ་རེ་ཞིག་འདུག་ལྟད་མོ་ཞིག་བལྟས་དུས་ལས་ངས་འདི་ལབ་ར་ངས་ཨང་ད་ཅིག་མ་ངས་ཧ་གོ་སོང་ཡུ་ཊུབ་དེ་སྤུ་ནམ་ཕུང་ཡོད་ཅི་ད་དེ་རེད་ལབ་ད། རང་གིས་རྟག་པར་བུ་ལབ་ན་བུ་མོ་ལབ་ན་ཡོང་མི་འདུག་ག་ས། ང་སྤུ་གུར་ལབ་མྱོང་མེད། མོ་རང་སོ་སོ་ཨ་རིའི་སྤུ་གུ་བུ་དེ་གས་མེད་པས་བའི་ནང་ལ་ཤི་འཁོར་འགྲོ་རེད། ཤི་གུ་འགྲོ་རེད། ཨ་ནི་ངས་འདི་ལབ་པ་མ་རེད་མ་རེད། ངས་ཟིན་ལྟད་མོ་འདིའི་ནང་ལ་མོ་རང་དང་རྗེས་མ་ནམ་བུ་ཡོང་དུས་མཉམ་དུ་བསྡད་རེད་ལབ་ད་འདི་ཟེར་རེད། རང་ནི་ག་རེ་བྱས་ཙང་you always talking about men. ག་ན་དགག་པ་རྐྱང་རྒྱབ་བསྡད་མེད། འདི་ཟེར་རྗེས་རྗེས་དེ་ཉི་མ་གཅིག་ད་འདི་བྱས་ད་ངས་ཧ་གོ་བ་རེད། དེ་ནས་རྗེས་སོག་པོའི་འདི་སྐད་ཆ་བཤད་སོག་པོའི་སྤུ་གུ་དེ་གས་ལ་སྐད་བཤད་དུས་མོ་རང་གི་བཅུ་དྲུག་བར་རྒྱབ་དུས་ནས་ངས་ཧ་གོ་སོང་། ད་དངོས་གནས་མོ་རང་གིས་ང་དགའ་པོ་མི་འདུག་ང་དངོས་གནས་དེ་སྤྱོད་པ་ཞིབ་ཅིག་ལོག་གི་བསམ་བྱུང་། དེ་ནས་མཚམས་མཚམས་ཀུན་ཚོ་ངས་སྐད་བཤད་དུས་མ་གོ་ག་ཟ་ཟེར་རེད། ཐེངས་མ་གསུམ་ཙམ་ལབ་ལབ་བཅུག་ང་འདི་ཟ་ཟེར་རེད། 听不懂，听不懂你在说什么，什么意思？听不懂。 འདི་ངས་ངས་དེ་དུས་ལབ་པའི་དབུ་ཁ་ལམ་ཕ་མ་དེ་དང་མོ་རང་དངོས་གནས་ཚང་ཡག་པོ་ཞེ་དྲག་མི་འདུག་ཞེ་དྲག་མ་འགྲོ་ལབ་པས་མོ་རང་གིས་ཡིད་མ་ཆེས་པས་ཟེར་འདྲ་བྱ་བྱེད། ཡུ་ཤ་བ་དེ་མི་ལས་འདི་ཞེ་དྲག་བྱ་བ་མ་ར། ཨ་ནི་ད་དེ་ནས་ངས་ཐག་ཆོད་པར་ཁོ་ན་ཚོ་མོ་རང་དངོས་གནས་ང་ཅིག་སྡུག་ཅག་ར་ཅིག་འདི་ཞེས་གསབ་ཡོད་ས། ཨེ་འདྲ་རེད་ད་མོ་རང་གིས་ང་དགའ་པོ་འདུག་ཐག་ཆོད་པ་རེད། ཐག་ཆོད་པ་ནས་ངས་རྗེས་ནས་ཅེས་ཁུར་མེད། ཅེས་མ་ཁུར་བྱས་ཅེས་ད་དངོས་གནས་ད་ང་ངས་བསམ་པ་ཟླ་བ་གསུམ་འདི་ནང་དངོས་གནས་ར་སྟབས་བདེ་འཚོ་བ་ཞིག་སྐྱེལ་དགོས་བསམ་བྱུང་བ། ང་སོ་སོ་འདི་སྐྱིད་པོ་རེ་བྱས་བ་བ་འདྲ་མ་འདྲ་ཕྱིན་འདྲ་བྱས་འཆམ་པོ་རེ་བྱས་ད་འཆམ་པོ་ད་གཡུག་བཞག་ད་གཡུག་ད་རྒྱ་རེད་འདི་མ་ཤོར་ན་འགྲིག་པ་བསམ་གྱི་བསྡད་པ་རེད་བ། ད་ཡོད་མ་རེད། ཨ་ནི་མོ་རང་གིས་དེ་དུས་ང་ཨ་འདྲ་སྤྲད་འདོད་དང་ཨ་འདྲ་བྱེད་ཀྱི་ལས་ཀའི་སྐབས་ལ་དང་ཨ་འདྲ་དགོས་དུས་ལས་ང་ཁག་པོ་དང་ཨ་འདྲ་དགོས་བཟོས་པ་རེད། ད་ངས་ཧ་གོ་སོང་། ག་རེ་ཟེར་ན་མོ་རང་གིས་ང་དགའ་མེད་པ་ཧ་གོ་བ་རེད་ར། དེ་དུས་ང་ལས་ཨ་འདྲ་མིན་པའི་བརྙས་བཅོས་བཟོས་བསྡད་མཁན་འདྲ་མིན། ང་རང་དེ་དུས་སྟབས་བདེའི་ཚོར་བ་ཞིག་དང་ཨ་འདྲ་བསམ་བྱས་ངས་མོ་རང་གི་སྐད་ཆ་ད་དེ་གས་ཉན་བསྡད་པ་རེད་བ། ད་མི་གལ་ཆེན་པོ་གལ་མ་རེད་བསམ་བྱས་བསྡད་བསྡད་པ་རེད་བ། ད་ཡིན་ནའི་དེའི་རྗེས་དེ་མོ་རང་གི་བྱ་བཞག་དེ་གས་ཆ་ཚང་བྱས་ཚར་དུས་ཨ་ནི་དེའི་རྗེས་ལ་ངས་མོ་རང་གཞན་པ་ལོག་བྱས་མོ་རང་གཙང་བཟོ་བྱས་ཡོད་མ་རེད། མཉམ་དུ་གཞི་རྩ་ཞིག་འདུག་ཁོ་ན་ཚོ་གཞི་རྩ་འོག་དེ་འདི་ཞིག་མེད་པ་དེ། གདན་དུ་འདི་རེད། གཞི་རྩ་བྱས་ཚར་ད་རྐང་པ་འདུག་སེ་གཅིག་རྐང་པ་གཅིག་ཨ་ནི་དོ་ཤལ་གོན་ཡག་གི་འདི་རེད། གདན་བྱས་པ་རེད། ད་འདི་གདན་འདྲ་བྱས་པ་རེད། ད་འདི་ནི་ཨ་ཅག་གི་ངོ་ནས་འདི་ཧང་གོག་གླང་པོ་ཧང་གོག་འདི་ཐལ་ལ་ཡིན་རྒྱུ་ད་འདི་ག་རེ་དག་པ་ཡིན་རྒྱུ་སྐོར་འདི་ག་གཅིག་གཡུག་འདུག་ག་འདི་ག་རྦད་དེ་དག་པ་རེད་ཤག་རྦད་དེ་དག་པ་རེད་ཤག་ཨ་ནི་འདི་འདིར་ད་གཞི་རྩ་དང་འདྲ་གཟུགས་པོ་བཀྲུས་ཚར་ད་རྐང་པ་གཅིག་ཡ་འདི་ག་རྦད་དག་པ་རེད་དོ། ཨ་ནི་ད་དེ་ནས་ཅིག་ངས་ལ་མོ་རང་མི་ག་འདྲ་ཅིག་མི་ཤེས་ཙང་ངས་མོ་རང་ཁུར་མ་རང་ངས་ཁར་ཐུག་དེ་མོ་རང་ཉལ་ཁྲི་ག་གཡུག་འདི་ག་རེ་དག་པ་ག་ཡིན་དགོས་དེ་ཁར་ཐུག་ཉལ་ཁྲི་ག་གཡུག་དེ་རིང་དགོང་དག་ང་དེ་དུས་ཕྱི་ལོགས་འགྲོ་ཡིན་པ། དེ་རིང་དགོང་དག་འདི་གཙང་མ་བྱས་བཀྲུས་ཤག་འདི་གཙང་མ་བྱས་མ་བཀྲུས་ན་ཨ་ནི་ང་གཉིས་འཆམ་གི་མ་རེད་ད་ལབ་དེ་དུས་ང་གཉིས་འཆམ་མ་རེད་ད་ལབ། མོ་རང་དེ་དུས་ལས་ག་རེ་གཡས་ཁུག་རེ་ཅིག་གཡས་སྤུ་གུ་རེ་ཅིག་ད་གཉིས་འདྲ་གཡས་ཁུག་ཆ་ག་གྲུ་ཉོ་ཤག་ཁོ་རང་གྱོ་བོ་བྱས་ཤག་དུང་རྒྱུ་ཅེས་བྱུང་བ་རེད་ད། དེ་དུས་བྱས་ཙང་ཧོབ་ད་ག་ལབ་པ་ཨ་འདྲ་ཚུར་བསྟན་འདུག་གི་མི་གྱོ་བོ་བྱུང་ཤག་གྱོ་བོ་བྱུང་ཤག་ཨ་འདྲ་ལབ་པས་མོ་རང་གིས་ཡ་རྒྱུག་མི་འདུག་ཡ་མི་རྒྱུག་ཤག་ང་ལས་ཕྱིན་པས། ང་ཕྱིན་ད་ག་དགོང་དག་སླེབས་ད་ག་མོ་རང་གིས་འདི་བྱས་མི་འདུག་བཀྲུས་མི་འདུག་བཀྲུས་མི་འདུག་ཨ། ངས་འདྲ་ལབ། ངས་རང་ཉི་མ་གང་དོན་དག་སྤྲད། རང་གིས་འདི་བཀྲུས་མི་འདུག་ད་ད་ལྟ་བཀྲུ་ག་རྒྱུག་ད་ལབ། ཞི་ཅིན་ཞོ་དང་བ་རེད། ལང་ཀྲུའུ་རེད། ཞི་ཅིན་ཞོ་དང་འདི་བཀྲུ་ག་རྒྱུག་ད་ལབ། མེན་ས། ངས་འདུག་སྐ་བི་ཉལ་ཁང་ཁོ་རའི་ནང་ལོགས་འདུག་སྐ་བྱས་འདི་བཀྲུ་ག་འགྲོ་ཉན་པ་མིན་པ་ལབ། འདྲ་སྟོང་བལྟས་འདི་མེད་པས། ནམ་རྒྱུན་ངས་ང་གད་མོ་རྐྱང་ཚིག་ཚིག་ཞིག་བསྡད་ཡོད་ར། གདོང་ནག་པོ་རེ་ཞིག་ཏུ་མོ་ངུ་ནས་འདུག་འགྲོ་སོང་། འདི་མི་འདྲ་ད་འདི་བརྙས་བཅོས་སྐྱོ་བ་འདྲ་ལ་བརྙས་བཅོས་བཤད། ཨ་ནི་ཞེད་སྣང་ཚ་པོ་འདྲ་ལ་བཤད་བྱས་བསྡད་མཁན་ཞིག་མེད་པས། ཁོ་རང་ཚོ་མི་གཅིག་མེད་པས། བརྙས་བཅོས་བཤད་དགའ་པོ་ཡོད་ན་མོ་གཏན་འཁེལ་ཁོ་རང་བློ་ཁོག་མེད་པས་ད་རེད། གལ་སྲིད་བློ་ཁོག་ཡོད་མཁན་འདྲ་ཡོད་ན་འདི་མི་ལ་བརྙས་བཅོས་འདྲ་བཤད་མ་རེད། འོག་གི་མི་ལ་བརྙས་བཅོས་བཤད་པའི་ཞོར་གང་གི་མི་ལ་བཤད་རྒྱུ་མེད་དེ་གཏན་འཁེལ་རེད་པ། ཨ་ནི་འདུག་ཟེར་བྱས། འོ་ད་ག་རང་རེད། ཕྱི་རང་ཡིན་པའི་ཞོར་肯定怕硬，没有一个是那种欺软不怕硬的，只要欺软他就怕硬。ངོ་མ་འདི་རེད་ཤག་ཨ་ལེ་འོ་འདུག་ཟེར་བྱས་ངས་现在就有戏འདུག་ཟེར་ལབ་ར། ང་མོ་རང་གདོང་ཁར་གདོང་ཤེས་འདྲ་མཐོང་མྱོང་ལས་མེད། ཏིག་ཙི་ཞེད་པས་སེམས་ད་ཅིག་མིག་ལྟ་དོ་ལས་འོད་ཆུ་ཚ་རེ་རེ་ཕྱིན་སོང་གི་དོ་བ། མིག་ལྟ་དོ་ལས་ཕ་སྙིང་ཆུང་ཆུང་རེ་ཚ་རེ་རེ་ཕྱིན་སོང་མི། ང་ར་ལས་ཧང་འདྲ་སང་ཆུ། ངས་ཉི་ཤེས་འདྲ་ཆུ་ཀོ་ཆུ་ཤི་ལ་བ། འདྲ་སང་ཉི་པོ་ཡ་ལན་འགྲོ་བ་ས་ཁྱོད་ང་བཀག་མོ་བ་ས། ངས་འདུག་སྐ། ཀྲུ་ག་རྒྱུ་ད་ལོ་ཉི་ཤེས་འདྲ་ཆུ་ཀོ་ཆུ་ཤི། ཀྲུ་ག་འགྲོ་མེད་ས་ངས་ན་འོ་ཆུ་དང་འགྲོ། ཁྱོད་ར་སྒོ་དེ་ན་མ་ཐར་མ་རེད། སྒོ་དེ་འོག་ནས་མ་ཐར་མ་རེད་ལ། ཨ་ནི་ངས་ང་འདུག་བི་རྒྱ་བཏང་ཆོག་ག་བི་རྒྱ་བཏང་ཆོག་ངས་སྒོ་འདུག་ཨང་སོ་རྒྱབ་པ། སྒོ་འདུག་ཨང་སོ་རྒྱབ་ད་ག་ན་ཐག་ཆོད་ཅིག་མ་བྱས་ན་ཡོང་མ་སོང་བསམ་བྱུང་། དེ་དུས་དང་པོ་ཁོ་ནས་དེ་རེད་བ། སྟབས་བདེ་པོ་རེ་བྱས་བྱས་ཕར་ཚུར་འཆམ་པོ་མེད་ནས་ལས་རྩེ་མ་ཤོར་ཡག་གི་ཅིག་ཚོར་བ་ཅིག་བསམ་པ་རེད། ག་འདྲ་ཟླ་བ་གསུམ་ལས་ཡོད་མ་རེད། འདི་ལོ་གསུམ་ནས་མ་རེད། ཡིན་ནའི་ལས་ད་འདྲ་ག་ད་ལས་དུས་ད་ཡོང་སོང་མ་ཤག་བསམ་བྱུང་། གཙང་སྦྲ་ལས་མེད་པ་ཚ་ཞིག་རེད། མགོ་སྤྱོད་པ་ཉམས་ཤོར་རེད། ཨ་ནི་ངའི་ལམ་སང་སྒོ་ཏོག་ཏོག་ཏག་ཏག་ཏག་སྒོ་ཏོག help help ཨིན་ཇི་སྐད་རྒྱག་མེད་པ་ག་རེ་ཟེར་ན་ཕྱི་རྒྱལ་ཟ་ས་ཕྱི་ལོགས་ལ་ཟ་ས་མི་རེད་པ། ཨ་རི་མི་རེད་པ། ཏང་ལ་ལ་ཏང help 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 འདི་ལ་ས་ས་སྒོ་བུ་བུ་ཇོ་རུ་ཁོ་སྐྲ་རིང་པོ་ཆེན་པོ་ཆེ་ཁོ་འདི་ས། What's happening? What's happening? ས་སྒོའི་སིང་འདི་ནས་ངས fuck off ལབ་པ། ཁྱེད་ལ་རྒྱུ་ད་ལབ་པ། ཕན་ལས་ཐོག་ཡག་མ་རེད། བུ་བུ་འདི་གས་ཁོང་ཚོ་གསུམ་འདི་གས་ལས་འདྲ་རེད་ད། ཞེ་དྲག་ཡོད་མ། fuck off ལབ་པ་ཨ་མགོ་ཕྱིན་སོང་། ཨ་མ་ཏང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  help help ཟེར། ཨ་འདུག་སྒོ་བཀག་ཅིག་བསྡད་པས། ཨ་ནི་དེ་མོ་ང་འདྲ་འདྲ་ཏང་སི་འདྲ་སི་སྐྱོ་སོང་། འདྲ་སྐྱོ་སོང་། ཨ་ངས་འདུག་སྐྲ་ཟིང་བྱས་འདུག་སེ་མ་འདྲ་སྐྱ་རེ་ཤོར་མ་རེད། སྐྲ་ཟིང་ངས་མི་སྐྲ་ཟིང་ཕ་འདུག་འདུག་བྱས་ན་ལུ། ང་རྒྱལ་གཅིག་ལ་མྱོང་ནས་ན་ཚ་དང་འདྲ་ད་གཏོང་མི་འདུག་བ། དོ་བ་ད་ཆག་ཆག་བླུག་གི་ཡོད་འདྲ་དེ་ང་རྒྱལ་གྱི་སྣང་བ་ཧོར་མི་འདུག་ན་ཞི་མི་ད། ཕ་ལས་ཆག་གི་མི་འདུག་མེད་ཆུ་འདི་གར་དུ་འདོད་དེ་འུ་ཁ་ལམ་བུ་མོས་ཟོན་སྐྱོབ་གི་དེ་ག་རེ་ཀོ་གི་དེ་ནང་ལ་སྒོ་ང་ད་དེ་གས་འདུག་དེ་དེ་གས་སྒོ་ང་ཡ་དེ་གས་ད་མཐོང་ཁོ་ནས་ཡོང་བར་ཀོ་ཁ་ཐུག་ནས་སྒོ་ཁ་ཐག་ཐག་འདི་སླུ་བ། སྒོ་ང་ད་བའི་ཕིར་ཅིང་གི་སྒོ་ང་སེབ་ཅིག་ད་དོ་ང་དོ་ཨ་ཅག་ཅག་ཡང་མོ་རང་ཉིད། ཅེས་བརྗོད་དེ་ང་རང་སེམས་ལ་དོ་ཨ་ཅག་ལ་སྐྲག་ས་མི། སྟོན་དེ་ཞུ་དུས་ན་ཚ་ངོ་མ་སྟོན་མི་འདུག་དེ་ང་རྒྱལ་ངེད་གཉིས་ལ་ཕ་ཇོ་མི་དེ་ཅིག་ལྟད་མོ་ཅིག་ལྟོས་བསམ་བསམ་ཞིག་མེད་པས། ང་དངོས་གནས་རྒྱ་རི་ཞེ་དྲག་རྒྱུ་མི་མང་ན་སོང་། ང་འདྲ་མེད་ནམ་རྒྱུན་རྒྱ་རི་དང་འདྲ་ཁྲུང་ཁྲུང་གི་འདུག་དང་འདྲ་སྤུ་བུ་དང་སྤུ་བུ་ང་གཉིས་སྐྱོ་བོ་བཀོད་པ་རེད་བ། ཨ་ནི་ཉི་མ་གཅིག་སྤུ་བུ་རྒྱག་པ་ཅིག་ང་གཉིས་སྐྱོ་བོ་བཀོད་སོང་ང་ཁོ་ཁ་རེ་གྲོ་ག་ལ། གདོང་རྒྱག་ཅིག་ཞུས་པ། ང་ཚོའི་དང་ཅོག་ཨ། དེ་ནས་ཅང་ང་རང་གདོང་ནག་པོ་ཅིག་དེ་ཚེ་ག་དེ་ག་ཅིག་ཧ་ལམ་མ་སུ་ནས་རྒྱ་རི་དེ་ཚ་སི་བྱས་འདྲ་བསམ་ཉེས་མེད་པས། འདྲ་ཡིན་མི་ཤེས། ང་རྒྱ་རི་དང་འདྲ་ག་དངོས་གནས་རྒྱ་རི་འདུག་ཡ་ལས་དགའ་པོ་མེད། ད་དུ་དུ་འུ་བུར་ཐུག་འགྱོ་ནི་མེད་མི་ཤེས། ང་རང་སུ་ལས་ཧང་སང་ཆུ་དོ་ལས་སྐྲ་ཨ་ནི་མོ་ཐང་ཐང་ཐང་ཟིན། གསོལ་དགོང་རེད། གསོལ་དགོང་འདུག་ག་ན་མ་རང་གི་ཨ་ནི་ད་ག 后来怎么样了ས། 后来 འདུག་ཞུས་པ་རེད། ཞུས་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 ཞུས། ཨ་ནི་དེ་ག་རེ་སོག་པོའི་སྤུ་གུ་དེ་གའི་སྒོ་དེ་བྱས། སྒོ་ག་འདྲ་བརྩིགས་ན་ངས་ཧ་མ་སོང་། ག་འདྲ་སྒོ་བརྩིགས་ཤག་སྒོ་བརྩིགས་ཤག་ཁོང་ཚོ་འཛུལ་སླེབས། ཁོང་ཚོ་འཛུལ་སླེབས་ད་ག་མེ་ནེ་ཇར་མེད་པ། མེ་ནེ་ཇར་ཟེར་ན་འདི་རེད། ད་འགོ་ཁྲིད། ང་ཚོའི་ཀུང་སི་འགོ་ཁྲིད་སླེབས། ང་ཚོའི་ཀུང་སི་འགོ་ཁྲིད་སླེབས་དུས་ད་ལབ་པ་རེད། ད་ག་འདྲ་བྱས་མེད། ད་དེ་གའི་ཆ་ཚང་ལ་ལབ་པ་རེད་ར། ཁྱོད་གཉིས་ག་རེ་བྱས་པ་རེད་ཟེར། ཁྱོད་གཉིས་རྒྱག་རེས་འདུག་ཡ་ག་རེ་བྱས་པ་རེད་ཟེར། ཨ་ངས་ལབ་ཡིན། ང་འདུག་རྒྱག་རེས་འདུག་ཡ་མེད། ང་ད་ལྟ་བར་དུ་དངོས་གནས་ལས་ཀའི་ཐོག་ལ་ཡིན་ནའི་འདྲ། ང་ཞབས་འདེགས་ཞུ་ག་རེ་མཉམ་ལས་དང་འདྲ་བྱེད་དུས་ལས་དཀའ་ལས་ཞེ་པོ་ཅིག་བྱུང་ལབ་པའི་མོ་དང་མཉམ་དུ། འཚོ་བའི་ཁྲོད་ལ་ཡིན་ནའི་ལས་སྤྱོད་པ་དེ་ངན་པ་སྐྱོ་བོ་རེད་ལབ། ཉིན་མོ་གཅིག་མོ་དང་དེ་ཨུ་ཁ་ལན་བུ་མོ་མེད་པས། ཨུ་ཁ་ལན་བུ་མོ་དང་ཁོ་གཉིས་རྒྱ་མཚོའི་འགྲམ་ལ་ཕྱིན་འདུག་ཨ་རིའི་རྒྱ་མཚོའི་འགྲམ་ལ་འགྲོ་དུས་མོས་ཨ་རིའི་ཨུ་ཁ་ལན་བུ་མོ་དེ་དུས་དུས་ཁ་པར་འཕྲོ་བརླག་ཐེབས་རེད། ཁ་པར་བེད་སྤྱོད་བཏང་ཡོད་མ་རེད། ད་མོ་དང་མཉམ་དུ་ཕྱིན་པ་མོས་ཨུ་ཁ་ལན་བུ་མོ་ཙུ་གུ་མི་གཅིག་ཁ་བྱང་གཡུག་བཞག་བྱས། མིའི་བུ་མོ་ལོ་ཆུང་ཆུང་རེད། ད་མོས་ཁ་པར་ཡོད་མ་རེད། ད་བོད་ཀྱི་དེ་ཨ་རིའི་རྒྱ་མཚོའི་ཞོར་དུ་གཡུག་བཞག་བྱས། ཨུ་ཁ་ལན་བུ་མོ་ཉིན་མོ་དེ་ཚོང་ཁང་ཅིག་གི་ལག་པ་ནས་ཅིག་ཅིག་ནས་ང་ཚོའི་ཁ་པར་རྒྱོང་གི། མོ་རང་གི་ངའི་ཁ་པར་འདྲ་ཞིག་ངོ་ར། She said, "June, the bitches leave me alone." མོས་ང་མི་གཅིག་ཁ་སང་བཞག་ཟིན་མེད་པས། བྱས་ཙང་ངས་ལབ་པའི་དུས་དུས་མེ་ནེ་ཇར་ལ་མོ་རང་གིས་ཨུ་ཁ་ལན་བུ་མོ་དང་ཕྱི་ལོགས་ལ་མཉམ་དུ་འགྲོ་དུས་མི་གཅིག་ཁ་སང་བཞག་ལས་ཀའི་ཐོག་ལ་ལས་unprofessional, unprofessional ཟེར་ན་专业ཅན་མེད་པ་བྱས། སྒྱིད་ལུག་ཉམས་བྱས། ཉལ་ཁང་ནང་ལོགས་ལ་ཚོགས་པ་སྐྱོ་བོ་བྱས་བསྡད། གང་ཅིའི་ཐོག་ནས་ཡོང་མི་འདུག་ལབ། ཡོང་མི་འདུག་མོ་རང་གིས་ཨོ་འདྲ་བྱས་བྱས་ང་ལས་ལས་འཚོ་བ་མོ་རང་དང་མཉམ་དུ་སྐྱེལ་ཐུབ་ས་མ་རེད་ཤག་ང་གཉིས་འདུག་རྒྱག་རེས་ཤོར་ཤག་ལབ། མོ་རང་གིས་ལས་ང་དོ་ཞུས་ཤག་ཨ་འདྲ་ལབ། ཨ་ནི་ངུ་གཉིས་གཉིས་ཆ་གི་སྐད་ཆ་ཉན་པ་རེད། ངུ་གཉིས་གཉིས་ཆ་སྐད་ཆ་ཉན་དུས་ད་ལོག་དགོས་རེད་པ། ད་ཨ་འདྲ་འུ་དུ་གྱོང་ཟས་བྱས་ངུ་བྱས་བསྡད་ན་ཡོང་མ་རེད་པ། མི་ཡོང་མ་རེད་པ། ལོག་དགོས་རེད་པ། ཡིན་གཅིག་མིན་གཅིག་སོ་སོའི་དེ་ག་རེ་གྱོང་ག་ཚོད་རག་མེད་དང་མོ་རང་གི་སུས་རང་སྡུག་པོ་ག་ཚོད་བྱེད་མེད་དང་དེ་གའི་ཆ་ཚང་མ་ལབ་ན་དེ་དུས་ལབ་ན་དངོས་གནས་ང་སྡུག་པོ་དེ་རེད་བསམ་གི་རེད་པ། འདི་ག་ལ་མོ་དེ་དུས་སེ་གོང་དང་དེ་གའི་ཆ་ཚང་ལ་གདོང་ཁ་དང་འདྲ་བྱ། ང་འདྲ་མི་འདུག་སྡུག་ཅག་འདྲ་མི་འདུག་ཕར་དེ་དུས་ད་འདྲ་མི་འདུག་ཅག་ད་དོ་ཟིང་དང་འདྲ་ཞེ་དྲག་མི་འདུག་དངོས་གནས་ངས་མོ་ཅིག་སྡུག་པོ་རེ་བྱེད་ཀྱི་རེད་བསམ་གི་བ་གི་ར། དེ་དུས་ཨིན་ཇི་ཐོག་ནས་ལབ་རྒྱུ་ཁེབས་ཤི། ད་ཨིན་ཇི་ཡག་པོ་ག་ཚོད་ཡོད་ཟེར་ན་མེད་ནས་དེ་དུས་དངོས་གནས་ཕར་ལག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 ་སྐྱེ་ཡག་ཅིག་རག་སོང་། ང་ལས་སྟབས་ཡག་པོ་ཅིག་ལ། ངས། She always fuck up the job, always really unprofessional. When she mad at me, always do something unprofessional. I don't like his hygiene. འདྲ་ལབ་ར། ད་གཙང་སྦྲ་དང་འདྲ་མི་འདུག always messed up འདྲ་ལབ་ར་བ། མོས་འདྲ་ས། མོས་ངས་སྐྱོན་ལབ་དུས་ཁ་ལབ་དེ། དགོང་དག་དོ་ཡིན་དུ་དུས་སྐད་འདི་ཞིག་གི་ས། སྐད་ཕྱི་ལོགས་ལ་ཨར་ཅི་ཉན་གི་འདུག་ས། ཨ་ནི་ཡེས་ལབ། འདི་ངས་ཁས་ལེན་གོ་ལབ། ཡེས་ལབ། ཨ་མ་ཐོམས་དུས་དུས། ངས་འདྲ་ཟེར་བར་བསམ་གི་ཡོད་པ་འདུག་ངས་མ་རེད་མ་རེད་འདྲ་འདྲ་ཟེར། ད་མེད་ཟེར་ཁས་ལེན་མ་རེད་བསམ་འདུག་ངས་མི་ཁས་ལེན་པ། ཡེས། འདི་ནོ་ག་རེ་ཡོད་ལབ་པ། ལབ་ཡ་མི་འདུག་མོ་རང་ལ། མོ་རང་ལབ་ཡ་མི་འདུག་ངས་ཡེས། ང་འདི་ངའི་ནོར་འཁྲུལ་ངའི་ནོར་འཁྲུལ་རེད། ངས་ཁས་ལེན་གོ་འདི་འདི་སྡུག་པོ་ག་རེ་བྱས་ཆོག་ལབ་པ། What else? What I did to you? What else? ལབ་པ། ཁ་ཁ་དེས། ག་རེ་ཟེར་ན་སྡུག་པོ་གུར་བྱེད་མྱོང་མེད། ཞྭ་མོ་གཡག་ཁ་བྱ་བྱེད་ཀྱི་ཡོང་གོ་ལྟོ་དང་འདྲ་མཚམས་དང་ང་རེ་ཟེར་དུས་མོ་སྟེར་གྱི་ཡོང་གོ་ངས་ཁྲའོ་ཧྲི་དང་འདྲ་ང་ཕྱིན་ན་མཚམས་མཚམས་མོ་རང་ལ་ཅ་ལག་ཉོ་ག་བྱ་བྱེད་ཀྱི་ཡོང་གོ་ད་དུང་མོ་རང་ལ་གདོང་དང་འདྲ་མཚམས་མཚམས་གདོང་ཉོ་རེ་གདོང་དངོས་གནས་གདོང་ངས་རང་འདྲ་འདྲ་ལེན་པོ་རེ་ཞིག་འདུག་འདྲ་འདྲ་ད་མང་པོ་ལབ་བྱེད་ཀྱི་ཡོད་དེ། ང་ཚོས་འདྲ་བྱས་པ་རེད་པ། ཨ་ནི་ངས་ང་སྐྱོན་འོ་དེ་འོ་རེད་ལབ་དང་ངས་རེད་ལབ་རེད། ད་དུང་ག་རེ་ཡོད་ལབ་པས་ལབ་ཡ་མི་འདུག་མོ་རང་ལ། ང་ཆག་པོ་ཅིག་ལོག་ར་ཆག་ཆག་ཆག་ལབ་ར། མེ་ནེ་ཇར་གྱིས་ལབ་ས། མོ་རང་གིས་རང་ལ་ཇེ་ལ་སི་བྱེད་པ་རེད་ས། ཇེ་ལ་སི་ག་འདྲས་ལབ་ར་བོད་སྐད་ངོས་ནས་བཤད་ན། ཕྲག་དོག་ཕྲག་དོག་མོ་རང་གིས་ད་རང་ཕྲག་དོག་བྱེད་ཀྱི་ཡོད་པ་རེད་ས། ངས་འདུག་སེ་མ་དྲང་པོ་དྲང་བཞག་ཅིག་ལབ་ཡོང་ནས་འདུག་སེ་འདུག་སེ་དང་པོ་དང་པོ་དེ་ངས་ཡོང་དུས་ཁུར་ནས་ངས་ད་དུང་ཁོ་ན་ཚོ་ལ་ཕྱག་རྟགས་དང་འདྲ་ལེའུ་དང་འདྲ་ངས་ཨོ་ཙི་ཁྱེར་ཡོད་ད། བོད་ནས་ཚུར་འདྲ་བྱས་མོ་ད་ལེའུ་དང་ཁྱེར་ཡ་མི་འདུག་འོ་འདྲ་བྱས་འདྲ་མང་པོ་ཞིག་ན་བྱས་བྱས་ཚུར་ང་འདྲ་བྱས་བྱས་ལབ་པ། མེ་ནེ་ཇར་གྱིས་ལབ་ས། ད་མོས་རང་ལ་འདི་བྱེད་ཀྱི་ཡོད་པ་འདྲ། ད་མོ་བློ་བཏང་ཡ་རེད་ཤག་ས། བློ་བཏང་སོང་། རྗེས་རྗེས་དེ་ངས་འདྲི་ལབ་པ། ད་དངོས་གནས་བློ་བཏང་དང་ཡང་ང་གཅིག་མེད་པས་ད་ཏིག་ཐལ་དྲགས་པའི་སྣང་བ་རེ་བྱུང་བ། ངས་རང་དངོས་གནས་འདྲ་བྱེད་རྒྱུ་མི་འདུག་མི་ཆ་ཚང་ལ་ང་དངོས་གནས་བྱས་ན་ངས་རང་ལ་ཡག་པོ་ཨོ་བྱས་ཆོག་ག་རང་གིས་དེ་ཨུ་ཁ་ལན་བུ་མོ་དེ་ལས་ཡག་པོ་བྱས་ཡོད་མ་རེད། ཨུ་ཁ་ལན་བུ་མོ་དེ་དང་པོ་དེ་འདྲ་ཟ་ཞིག་ངས་ཨུ་ཁ་ལན་བུ་མོ་འདྲ་ལབ་པ། མོ་རང་ཡག་པོ་ཞེ་དྲག་མི་འདུག་མོ་རང་དང་མཉམ་དུ་འགྲོ་ཡ་མི་འདུག་ལབ་རེད་པ། I don't know ཟེར། ད་ངས་ཧ་གོ་མ་སོང་འདུག་འདུག་ཅིག་འདུག་དེའི་རྗེས་ལ་ཨུ་ཁ་ལན་བུ་མོ་དེ་རྒྱ་མཚོའི་ཞོར་དེ་ཁ་བྱང་མཚན་གོང་བཞག་འདུག་དེ་ནས་རྗེས་ཨུ་ཁ་ལན་བུ་མོ་ལས་འདྲ་ང་འདྲ་ཟེར། The bitch. ཨུ་ཁ་ལན་བུ་མོ་ང་ལས་ང་བུ་འདུག The bitch is insane. མོ་རང་སྨྱོ་ཤག་མོ་དེ་སྨྱོ་ཤག་ཟེར་མེད་པས། འདྲ་ཟེར་ལབ། ཨུ་ཁ་ལན་བུ་མོ་མོ་རང་གཅིག་པོ་བཞག་པས། མོ་རང་གཅིག་པོ་བཞག་པ་ད། ཁ་པར་འོ་མ་དུས་དུས་དུ་འདུག་ཁ་པར་འཕྲོ་བརླག་བསྡད་པ་ར། ངས་དུས་དུས་རྒྱག་རེས་རྒྱབ་དུས་ལབ། གཅིག་པོ་གཉེན་ལོག་པས་ཡང་ན། མོ་རང་སྤུ་གུ་གཞན་པའི་རྩེ་ག་ཕྱིན་ཤག་ཤི་སྤྲོ་རུ་སྤུ་གུ་ལ། བྱས་ཙང་ངས་སོག་པོའི་སྤུ་གུ་དེ་གས་དང་སྐད་ཤི་དུས་ཡང་ཅིག་ག་རེ་ཉེན་ཁ་གཅིག་པུ་རེད་ད། སོ་སོ་ཅིག་ཧ་ཅིག་མཐོང་གི་ཡོད་པ་འདུག་བྱས་ཙང་འོ་དུས་དུས་འོ་འདྲ་ས། འདི་ནས་ཅེ་མོ་རང་ཕར་ལོག་ས་ལོག་གི་ལབ་ད་ངས་འདི་ཝེ་ཤིན་ནང་ལོགས་ལ་འདི་ལབ་པ། ད་འདི་བྱེད་རྒྱུ་མི་འདུག་ལབ་རང་དངོས་གནས་ང་དང་རང་ནི་དགྲ་དང་འདྲ་ནི་ཁེ་ཁེ་བ་མ་ར། དངོས་གནས་ངས་ལས་ཕར་ཡག་པོ་ཞིག་བྱུང་འཆམ་པོ་བྱས་དེ་ནི་སྐྱིད་ཤ་མ་རེད་པས། ཕར་ཨ་རེ་དོ་བ་འདྲ་མི་འདྲ་ཕྱིན་འཁྲབ་སྟོན་ད་ག་ཕྱིན་མོ་ཅི་རེ་ཞིག་དེ་ཕར་ཐི་ས་འཇག་ཞག་བྱས་ཡ་ཁང་བ་ནི་བཞིན་ཡོད་མ་རེད། དེ་ནི་བཅོས་པ་ལོ་དུས་ངས་最后 ངས 我希望你能善良一点，真的，从始至终我觉得我对你真的挺好的，你完全没有必要做出这事情了，别没有啊，你有病吧？好，我说你有病吧？是，我那个什么给我老着，你有病吧？是，哎呦啥？སི་གུ་གུ་རེ་འདྲ་རེད་ཤག་བསམ་བྱུང་། ཨ་ནི་འོ་འདུག་སེ་རེད། བྱས་ཙང་མི་ལ་འདྲ་མི་འདྲ་ཐུག་མྱོང་ཡོད། ད་མང་ཆེ་ད་ཡག་པོ་རེད་དེ། འོ་ང་འདྲ་ཐུག་བྱུང་ནས་ཧང་གོར་བསམ་ད་སྐྱིད་སྡུག་ས་རེད་འདྲ་ཐུག་མྱོང་མེད། ད་བུ་མོ་འདྲ་ང་སྐྱིད་སྡུག་བྱས་པ་ལས་མི་འདི་སྐོར་བ་ད་འདྲ་ལོག་རེད། ངུ་གཉིས་ནམ་རྒྱུན་ནས་འདྲ་པོ་འདྲ་པོ་རེད་ཟེར་ནས་སྐྱིད་སྡུག་བྱས་མོ་རང་ལ་འདྲ་ཡོད་མ་ད། མོ་རང་ནམ་རྒྱུན་ཕར་ཚུར་དུས་འདྲ་ཡོད་ད། ལས་ཀ་དང་འདྲ་འཇོམས་མདོག་ཁ་པོ་བྱས་ད་ང་ད་ཤི་གུ་གུ་འགྲིག་མེད་པའི་སྣང་བ་བྱུང་རེད། ཡིན་ནའི་ང་སྐྱིད་སྡུག་བྱ་ཞིག་ང་ཧ་གོ་མ་སོང་། རྒྱ་མོ་རུ་ཀོ་ཁོ་རའི་ནང་ལོགས་ལ་འདྲ་རེད་ས། ད་རྒྱ་མོ་ཡག་པོ་ལ་ཡོད་རེད། ངས་ང་ཡིན་ལ་རྒྱ་མོ་ཡག་པོ་ལ་རོགས་པོ་ཡོད། རྒྱ་མོ་ཡག་པོ་ལ་ཡོད་ར། མོ་རང་སེམས་འདྲ་འདྲ་དངོས་གནས་ང་ཐུག་མྱོང་མེད་ད། དེང་སང་ནང་ལ་སྤྱི་ཚོགས་ཡར་ཕྱིན་འདུག་བུ་མོ་དང་བུ་མོ་ཕར་ཚུར་དངོས་གནས་འཆམ་པོ་ཡོད་རེད། བུ་མོ་དང་བུ་མོ་ཕར་ཚུར་འཆམ་པོ་བྱས། འདྲ་ཕར་ཚུར་སྐུལ་ལྕག་གནང་འདྲ་བྱེད་མཁན་མང་པོ་ཡོད་རེད་པ། ཨ་ནི་འོ་འདྲ་སེ་རེད་ཤག་བྱས་ཙང་大学里面这种རྒྱ་མོ很多，我感觉自己是小气死。ད་གང་ལྟར་འཛིང་དགོས་ཁེལ་བ་རེད། དངོས་གནས་དེ་དུས་ང་ད་འདྲ་འཛིང་མྱོང་རེད་པས་དེ་དུས། ཧང་ཏིག་ཙི་ལས་ཚང་འཛིང་ཚར་ད་ག་བསམ་བློ་གཏོང་དུས་མེད་པས། ཨ་མོ་བསམ་སོང་། ཆུ་ཚོད་མོ་རང་གྱོང་རག་ཅེས་ལོག་རེད་ད། རེད་ལོག་རེད། ལོག་རེད་འོ་དུ། ལོག་རེད་འོ་དུ་ཚེ་དངུལ་ཁ་ལང་བ་མོ་ལས་མོ་རང་དགའ་པོ་ཞེ་དྲག་བྱས་མ་སོང་། ཚེ་ནང་ལ་ཡ་ས་འོ་ཙ་ཉལ་ཁང་འོ་དེ་ཡོད་འོ་འདུག་སེ་རེད། ཁོ་ན་ཚོ་ད་ག་ན་མི་ནི་འདྲ་མ་འདྲ་འདུག་ངས་ཁྱེད་རང་ཚོ་ཅིག་ལོག་གོ་ད་ད་ལྟ་བར་དུ་སྐད་ཆ་དེ་གས་ལ་མཉམ་སྤྱོད་བྱས་པ་རེད་བ། ད་འདི་ད་ག་སེ་ཉན་པའི་ཙམ་མིན་ཞེས་མེད་པས། ངས་ཁྱེད་རང་ཚོ་དངོས་གནས་འཚོ་བའི་ནང་ལོགས་ཅིག་མཉམ་སྤྱོད་བྱའོ། གལ་སྲིད་མི་གཅིག་གིས་མེད་པས། རང་ལ་བརྙས་བཅོས་དང་འདྲ་བྱས་པག་ལིང་། ད་རང་དངོས་གནས་ཕར་ཚུར་དུ་འཇམ་མདོག་ཁ་པོ་ཞིག་འདུག་ཟེར་བྱས་རང་ལ་བརྙས་དགོས་ན། དེ་བུ་མོ་དེ་དངོས་གནས་བློ་ཁོག་ཆུང་ཆུང་ཨོ་ཟེར་བའི་རྟགས་རེད། བློ་ཁོག་ཆེན་པོ་ཨོ་ཟེར་ན་འདྲ་བྱེད་མ་རེད། གཏིང་ནག་པོ་བྱས་དེ་ཉན་དེར་བ། ཚིག་འདུག་བྱེད་མཁན་དེ་ཚོ་མང་ཆེ་བློ་ཁོག་ཆུང་ཆུང་ཤག་ང་དུས་དུས་ངས་གང་འདྲས་ཧ་གོ་བ་རེད་ཟེར་ན། ངས་འདུག་འདུག་བྱས་མོ་རང་གི་འདུག་ཀོ་ཀ་མ་རེད་པས། ཀོ་ཀ་བྱས་འདྲ་སོང་ངས་ཕུ་ཞིག་ཆུ་འདྲ་སོང་ལབ་པ། ཕུ་ཞིག་ཆུ་མི་ཆུ་གུ་ད་ལབ་པ། མོ་རང་གི་གདོང་ཤེས་སྐོར་ཧོབ་ཐག་གུར་འདྲ་ཅིག་བྱས་པས་འདྲ་ཞིག་ད་འདྲ། བྱས་ཙང་ནམ་རྒྱུན་འདྲ་གདོང་ནག་པོ་བྱས་སྐད་ཆ་བཤད། ཕར་སྐྱ་རེ་ཚ་པོ་བྱས་ན་བྱས་སོ་སོ་སོ་སྲུང་སྐྱོབ་བྱེད་ག་བྱེད་དགོས་འདུག་བློ་ཁོག་ཆུང་ཆུང་མ་རེད་པས། མི་བརྙས་བཅོས་བྱས་པ་ཙམ་སོ་སོ་སོ་སྲུང་སྐྱོབ་རེ་བྱེད་ཀྱི་འདུག་སྲུང་སྐྱོབ་དེ་ཚད་ལས་བརྒལ་བྱས་མི་ལ་གནོད་འཚེ་གཏོང་གི་ཡོད་འདུག་དངོས་གནས་བྱས་ན་བློ་ཁོག་ཆུང་ཆུང་རེ་ཡིན་འདུག་འདི་འདུག་བྱ་བྱས་མེད་ཤེས། བྱས་ཙང་ངས་དུས་དུས་ད་ལག་པ་བཀྱག་པ་མ་རེད། མགོ་འདུག་སེ་བཀག་བྱས་མོ་རང་གི་འདུག་འདུག་བྱས་བྱས་བཀག་པའི་ལམ་སང་གདོང་ཤེས་ལོག་སེ་བྱས། བློ་ཁོག་འདི་ལས་མི་འདུག་ག་རེ་ཟ། ཝའི་ཝའི་ཝའི་ག་རེ་ཟ། ག་རེ་ག་རེ་ཟ། ད་观察能力强呀ཟ། ང་དུས་དུས་མོ་རང་གི་གདོང་ཤེས་དེ་ང་དུས་དུས་ཧང་ཏིག་ཙམ་བྱུང་། 外表之人。 རྒྱ་རིགས་དང་འདྲ་དུས་དུས་གདོང་ཤེས་ཀ་ས་ལ་ཚིག་རེད་པ། མི་ག་འདྲ་ཞིག་འདུག་མི་མིག་ལྟ་སྟངས་ག་འདྲ་ཞིག་འདུག་འདྲ་འདུག་མ་རེད་པ། ང་འདུག་སེ་རེད་ཤག་ང་འོ་དུས་དུས་འོ་རེད་འོ་འདྲ་གནས་ཚུལ་འོ་འདྲ་ཞིག་ལབ་སོང་། འོ་དེ་外强中干对。འོ་ད་ག་ནང་རེད་ཤག་ཕྱི་ལོགས་ནས་རྦད་དེ་ནག་པོ་ཁ་ཚ་ཞིག་དུས་ནང་ལོགས་ལ་བློ་ཁོག་འོ་འདྲ་ཆུང་ཆུང་ཞིག་ཡོད་འགྲོ་འདུག་ཨང་། འོ་དེ་སོ་སོ་སོ་སྲུང་སྐྱོབ་བྱེད་ཡ་རེད་ཤག་ད་འདྲ་བྱས་བྱས་དོ་ནག་པོ་དེ་འགའ་ཆགས་བྱས། ཨ་ཅག་ག་བ་ཡོད་ས། ང་ད་ནི་ཧྲང་ཧའེ་ལ་ཡོད། ཧྲང་ཧའེ་ལ་ཡོད། འོ་ད་འདྲ་ག་རེ་ཡིན་ན། ང་ཚོའི་ཉལ་ཁང་ནང་རྒྱ་མོ་འགྲོ་ས་འོ། རྒྱ་མོ་འདི་གས་ལ་ཧོབ་ཏག་ལ་ནམ་རྒྱུན་བཟང་པོ་བྱས་ཏེ། ཧོབ་ཏག་ལ་དངོས་གནས་རང་གི་གདོང་ནག་པོ་ཞིག་བསྟན་ན་འགྲོ་འགྲོ་གི་དངོས་གནས་མོ་རང་ད་འདྲ། དེ་ཕྱི་མདོག་ཁ་མི་འདུག་བསམ་པར་བའང་ཧོབ་ཏག་ལ་ཅིག་ཅ་ལག་ཞིག་ཡོད་འདྲ་ཞིག་ད་འགྲོ་འགྲོ་གི། དེ་དུས་ངས་ནམ་རྒྱུན་གཡོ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 ་ཟེར་བསྡད་པ་ར། མོ་རང་གིས་དེ་དུས་བཙོག་པོ་ཞིག་ན་སུན་འཇོག་དེ་ཞིག་མེད་པས། མོ་རང་ཉལ་ཁྲིའི་སྒང་ལ་ཁུར་ཏུ་ཁུར་རྒྱུག་པ། མོ་རང་ཧང་སངས་སོང་། སྡུག་ཅག་ཚ་ལ་འདྲ་འཇིགས་པ་བྱེད་ཀྱི་ག་ཆོག་རེད་ནི། འདྲ་འཇིགས་པ་བྱེད་ག་ཆོག་རེད། ང་ཧ་གོ་མ་སོང་། དོན་དག་ག་ཅིག་མོ་རང་ཏང་ཧུའེ་ཅིག་ལ་ལས་ཀ་ཡོད་ས་ར། སྤུན་ཀྱག་ཅིག་གྲོངས་དང་མོ་རང་གིས་འདི་བྱིན་ཆགས་བྱས་ས་ར། ཡིན་ནའི་ལ་འདི་བྱས་ས་མི་འཇིགས་པ་བྱས་ས། ག་རེ་ཟེར་ན་ཁོང་ཚོ་སྤུན་ཀྱག་འདུག་ཁ་ཐུག་གི་སྤུན་ཀྱག་དེ་མིན་直系亲属མིན་ཙང་། ཨོ་འདུག་སེ་རེད་ཤག་ཁོང་རྣམ་ཚོ་བྱས་ཙང་སྒྲུང་འདི་འདྲ་རེད་ཅི་རེད། ཁྱེད་རྣམ་ཚོ་འདྲ་དེ་ཡིན་པས་སྐུ་དེ་ཅིག་མ་གྱོན་གནང་ཤོག་ད་མི་འདྲ་嫉妒དང་འདྲ་བྱེད་མཁན་ཡོད་པས། སྐད་ཆ་བཤད་ན་我不太愿意说婆妹怕这个嫉妒的，因为我觉得其实已经很少了。我不希望大家觉得我们女生是不团结的。我觉得，但现在这个社会上，女生还是很团结的，而且我希望女生能团结起来。བུ་མོ་དེ་གའི་ཆ་ཚང་ལོ་འཆམ་པོ་བྱས་ཕར་ཚུར་སྐུལ་ལྕག་གནང་འདྲ་བྱས་པའི་མི་ཤིང་། སྤུ་གུ་བུ་གཅིག་གི་ཆེད་དུ་བུ་མོ་ཕར་ཚུར་བརྩེ་ཤོག་ཨ་ནི་གཅིག་སྡུག་པོ་རེད་གཅིག་ཡག་པོ་རེད་ཨེ་འདྲས་མ་བྱེད་རོགས་བྱུང་ན་བསམ་བསམ་རེ་ཞིག་འདུག་བུ་མོའི་སྤྱི་ཚོགས་ནང་ལ་ག་རེ་ཟེར་ན་ང་ཚོ་སྡུག་པོ་མྱོང་དུས་བུ་མོ་ང་ཚོ་སྡུག་པོ་དེ་གའི་ཆ་ཚང་མཉམ་དུ་མྱོང་གི་ཡོད་རེད། ཕར་སྤྱི་ཚོགས་ལ་ཕྱིན་ནས་འདྲ་རེད་པ། བསམ་བློ་ཞིག་བཏང་དང་ཕར་སྐྲག་སྣང་ཅིག་ནང་ལོགས་ནག་ཁུང་ཅིག་ནང་ལ་བུ་མོ་ཆ་ཚང་ལ་ཞེད་ཀྱི་རེད། བུ་མོ་རང་ནམ་རྒྱུན་པ་ལོག་ག་ག་ཚོད་ཅིག་ཡོད་ལབ་ནས་སྐྲག་སྣང་ནག་ཁུང་ཅིག་ནང་ལོགས་རང་དང་རང་རྒྱབ་ལོགས་ལ་མི་གཅིག་གིས་རང་ལ་འདུག་གོམ་པ་རེ་ཞིག་རྒྱབ་བྱས་རང་རྒྱབ་ལོགས་དེ་འདུག་བསམ་བསམ་བྱུང་ན་བུ་མོ་ཆ་ཚང་ལ་འདི་ལ་ཞེད་ཀྱི་རེད་པ། བྱས་ཙང་ང་ཚོའི་སྤྱི་ཚོགས་སྒང་གི་གནོད་འཚེ་དང་དེ་གའི་དང་ཞེད་སྣང་དང་དེ་གའི་ཆ་ཚང་མཉམ་དུ་རེད་པ། ང་ཚོ་སྡུག་བསྔལ་དང་དེ་གའི་ཆ་ཚང་གཅིག་རེད་པ། བྱས་ཙང་བུ་མོ་བུ་མོ་ཕར་ཚུར་འཆམ་པོ་བྱས་འདྲ་བྱས་ན་དངོས་གནས་ཡག་པོ་འདུག་བསམ་བསམ་ཞིག་འདུག་ལ། ང་རང་སོ་སོ་ལས་འདྲ་ཡིན། བུ་མོ་ང་ལ་ཡག་པོ་ཞིག་མཐོང་བ་དང་དངོས་གནས་མོ་རང་གི་དེ་ཝའོ་ཝའོ་བསམ་བསམ་ཞིག་མེད་པས། བུ་འདྲ་ཡག་པོ་འདྲ་མཐོང་བ་དང་ཙི་ཏི་རེད་བསམ་གྱི་མི་ཤེས་གཞན་པས་ངས་གསུངས་ནོ། ཡིན་ནའི་བུ་མོ་གཅིག་གིས་དངོས་གནས་ཧོབ་ཏེ་ལས་ཀ་གྱོང་པོ་ཅིག་བྱུང་གཤིས་ཀ་གྱོང་པོ་ཅིག་བྱས་སྐད་ཆ་ཡག་པོ་ཅིག་བཤད་ན་ང་འདྲ་བསམ་གྱི་ཡོད། ཝའོ་ད་འདི་དངོས་གནས་སྐྱིད་པོ་ཞིག་འདུག་བསམ་བསམ་ཞིག་མེད་པས། དང་རང་རེད་མི་སེ་དངོས་གནས་འདྲ་རེད་པ། དེ་ཡང་རྣོ་རྣོ་ཚ་ཁྲ་ས་སོང་ན་ཏིག་ཙི་རྣོ་རྣོ་ཚ་པོ་གྱོ་བྱས་པ་རེད་པ། ཨ་ནི་ཉབ་ཆེ་ག་ལེ་ག་ལེ་བྱས་ད་ནོ་ཉབ་ཆེ་ཧོབ་ཏེ་ཧོབ་བ་ཞེ་མར་ད་ལམ་སང་ཞེ་མར་ད་ཉེ་ལ་རང་གི་དེ་ཏིག་ཏིག་རང་གི་ས་ཞིག་བཏང་མ་སོང་ནས་ཏིག་ཏིག་རྒྱག་རྒྱབ། ཨ་ནི་རང་གི་ད་དུང་སྐད་ཆ་སྐད་རྒྱག་པ་མ་རེད། ཨ་ནི་ཕུ་ལི་གི་ལི་བྱས་འདུག་ལམ་སང་ལམ་སང་ཉབ་ཆེ་ཞེ་མ་ག་ལེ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 ་བྱས་བྱས་ཉེ་ནས་སྐད་ཆའི་ནང་ལོགས་ནས་ཏེས་ཏེས་རང་ལ་ཉབ་ཆེ་བྱས། རང་འདི་ལན་པོ་མི་འདུག་རང་ཚུལ་ཤིག་འདི་ས་ཞིག་གོང་ན་དོ་ཉེ་པོ་འདུག་འདྲ་ལ། རང་གི་རྣམ་འགྱུར་འདུག་རེད། རང་གི་ལམ་སང་རླུང་ལངས་པའི་སེམས་འདྲ་ཞིག་དོ་ནག་པོ་བསྟན་བྱས་འདྲ་མ་ལབ་ད་ང་ལབ་རེད་པ། ཧ་གོ་གི་རེད། འདྲ་ལབ་ཡ་མི་འདུག་ས། རང་གི་དངོས་གནས་ང་འདི་ལབ་མི་འདུག་ཡ། ང་རྗེས་མ་གོང་མེད་ལབ་ད། ག་ལེ་ག་ལེ་ག་ལེ་ཆེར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 ་གཏོང་གི་ཡོད་རེད། མི་མང་པོ་ཅིག་འདྲ་རེད་འདུག་དངོས་གནས་འདི་རྣོ་རྣོ་འདྲ་བྱས་པ་རེད་པ། བརྙས་བཅོས་བཤད་བསྡད་པ་གྱོ་རེད་ས། ངས་བྱས་ན་མི་ཆ་ཚང་ལ་རླུང་གཅིག་ལངས་ན་ད་དངོས་གནས་ཅིག་ཞུ་རྒྱ་འདྲ་ཅིག་འདྲ་བསྟན་གྱི་མ་རེད་པས། ང་དེ་གུ་དུས་དམའ་འབྲིང་སློབ་གྲྭ་གུ་དུས་མེད་པས་ཁྱེད་རང་ཚོ་མཉམ་འབྲེལ་བྱའོ། དེ་དུས་འཛིན་གྲྭ་སྤུ་གུ་ཅིག་གིས་ད་ང་དགའ་པོ་ཅིག་རེད། ཡིན་ནའི་ངས་ཁོ་དགའ་པོ་མ་རེད། ང་འོ་ད་སྡུག་པོ་ཅིག་བྱེད་དུས་ཙམ་པ་ཨ་མོ་ང་སྡུག་པོ་ཅིག་བྱེད་དུས་སྡུག་པོ་ཅིག་བྱེད་དུས་ང་དེ་དུས་ང་དེ་དགའ་པོ་ཡོད། ཁོ་རང་ཚོ་权志龙དགའ་པོ་ཡོད་པ། ནག་པང་ཀ་ལ་གར་ས་某某人ས་ཅིག权志龙གི 不配做权志龙的粉丝ད་གཡུག་འདྲ་ས་པོ་འདྲ་མེད་པས། སྤུ་གུའི་སྣང་བ་འདྲ་མེད་འདྲ་བྱས། ཉིན་མོ་ཅིག་ང་སྐད་ཆ་ཚིག་ངན་པོ་ཅིག་བཤད་མྱོང་ཡོད། ད་ང་གཉེན་ཉེ་ལ་འགྲམ་མ་འགྲོ་དགོས་པ་རེད། འགྲམ་མ་འགྲོ་དགོས་སྤུ་གུ་དེ། ཉིན་མོ་ཅིག་ང་འདྲ་ས། གཉེན་ལ་ང་འདྲ་ས་གཞིས་ཀ་རྩེ་བོད་པའི་ས་བཙོང་མཁན་རེད་ས། གཞིས་ཀ་རྩེ་བོད་པའི་བཙོང་མཁན་སུ་མ་འབད་རེད་པས་བསམ་བྱུང་། ག་རེ་མི་སོ་སོའི་ལྟོ་གོས་སོ་སོས་བཙལ་བསྡད་ཡོད་རེད། གཞིས་ཀ་རྩེ་བོད་པའི་བཙོང་མཁན་གྱིས་ག་རེ་བྱས་པ་རེད། རང་བོད་པའི་ཟ་གོ་མེད་པས་རེད། མ་རེད་པས། ང་གཞིས་ཀ་རྩེ་བོད་པའི་བཙོང་མཁན་ས་ག་རོགས་རེད་བསམ་ཞིག་དུས། རེད་ག་རོགས་རེད། ང་རང་སོ་སོ་བོད་པའི་ཟ་གི་མེད་པས་ནི། ཨ་ནི་གཞིས་ཀ་རྩེ་བོད་པའི་བཙོང་མཁན་ལབ་ད་ང་རླུང་ལངས་གོ་མ་ར། ང་སོ་སོ་སློབ་སྦྱོང་བྱེད་བསྡད་གོ་ར། ཨ་ནི་འདྲ་ས་ཉིན་ཅིག་མོ་རང་རླུང་སྐྱོ་བོ་ལངས་བྱས་ད་ག་འདྲ་ངས་ནི་མོ་རང་ཡ་རྒྱག་མི་འདུག་བསམ། ངས་མོ་རང་ཕར་དགའ་པོ་བྱེད་མི་འདུག་བསམ་བྱས་ཕོ་ཕངས་སུ་འདྲ་བྱས་བྱས་ང་ཉིན་ཅིག་གར་ས་ལས་སའི་གར་ས་ཅིག་ཞང་ཚོ་མ་ཟེར་ས། ཁོ་ད་ཡར་ལངས་ནུག་ནས་ད་ངས་ཟེར་ན་ཀུན་པའི་བསམ་ག་རེ་ཟེར་ན་ཆུང་ཆུང་གི་དུས་ང་ལས་སློབ་སྦྱོང་ལ་འདྲ་དགའ་པོ་རེད་ད། སློབ་སྦྱོང་དང་འདྲ་ཨོ་ཆ་ཆུ་ཡོད། སློབ་སྦྱོང་ལ་དགའ་ཞེན་ཁུར་ཡོད། ད་ང་ཨོང་འདྲ་སློབ་སྦྱོང་ཡིན་མོ་རང་ཀྱང་ཉིན་ཅིག་ཨེ་འདྲ་ས་འོ་འདི་ཚིག་འདི་བུ་མོ་དམའ་འབེབས་བཏང་ཡག་ཚིག་འདི་སྤྱི་ཚོགས་འདི་ག་འདྲ་མ་འདྲ་ཡོད་རེད་པ། དངོས་གནས་བུ་ལ་དམའ་འབེབས་བཏང་ཡག་ཉུང་ཉུང་རེད། བུ་མོ་དམའ་འབེབས་བཏང་ཡག་གི་ཚིག་ནི་གཅིག་ལས་གཅིག་རྒྱན་བྱས། མིང་ཆད་སྡུག་པོ་འདི་གས་ཆ་ཚང་བུ་མོས། ཨ་ནི་འོ་ཚིག་འདི་ད་ཁྱེད་རང་ཚོ་ཧ་གོ་རེད་པ། ཚིག་འདི་ང་འོ་འདྲ་ས། ད་འོ་འདྲ་ལབ་ར་ང་མ་ལངས་ང་དུས་དུས་དངོས་གནས་ད་ང་བརྙས་བཅོས་མ་རེད་པས་བསམ་བསམ་བྱུང་། ང་ཡར་ལངས་པས་ཡར་ལངས་རྗེས་མོ་རང་ལ་མོ་རང་སྐད་ཡིན་མིན་ང་ངར་སྐད་དང་འདྲ་ལངས་པ་ཧ་གོ་མ་སོང་ཨ། ངས་ཧོབ་ཏེ་ག་ལངས་མ་ཧོབ་ཏེ་ག་ལངས་དུས་མོ་རང་འདུག་འགྲོ་དུས་ངས་མོ་རང་གི་རྒྱབ་ལོགས་དེ་ནས་རྐུབ་ཀ་ལ་འདུག་གདོང་རྒྱབ་ཨང་ས་ཅིག་གཞུས་པ། འདུག་གཞུས་པ་ཁོ་ད་སྐད་པོ་དང་མེད་པས་འདྲ་རེ་བྱས་སོང་ཨ། འདྲ་བྱས་རྗེས་ཁྱོད་ག་རེ་བཟོ་ཡ་ལབ། ཁྱོད་ག་རེ་བཟོ་ཡ་ལབ་འདུག་མོག་ཙོག་ག་ཞུ་མ་རེད་པས། མོག་ཙོག་ག་ཞུ་དུས་དེའི་དཀྱིལ་དེ་བུ་ཞུ་དུས་སུམ་པ་ཞེ་ན་དུ་ང་བཀག་བྱས། ཁོ་མ་བཀག་བྱས་ང་བཀག་ཁོ་ང་དང་དོ་བླུགས་ཏེ་ང་བཀག་ཡོད། ང་ཚིག་པས་ཨ་ཡོ་བསམ་བསམ་ཞིག་མེད། ངས་ལས་འདུག་གང་ལྟར་གཟུགས་པོ་འདུག་རིང་པོ་འདུག་ཨ། མོ་རང་རྐང་ཉལ་དེ་རིང་པོ་འདུག་ཨ། གང་ནས་མ་འདྲ་ཞུ་མེད་པས་བི་ལས་ཞིག་གཏོང་ཞུས། སྟེང་དུ་མི་བུ་གུ་སྣ་ཚག་ནང་དུ་ངུས། ང་ཡང་དུ་བ་ཅིག་བླུགས་བྱས། སློབ་ཚན་ཉན་ཚར་ད་ག་ལེ་ག་ལེ་སྐྲག་ཡོང་ག་ཟེར། སློབ་ཚན་ཉན་ཚར་ད་ག་ལེ་ག་ལེ་སྐྲག་ཡོང་ག་ཟེར། དེ་དུས་དེ་སྣང་བ་ཁུར་མ་བྱུང་། ཁོ་རང་སྣ་ཚག་དུ་ངུས། ངུས་སོང་། ངུས་སོང་། ཁར་ཏོ་ཁར་ངུས་སོང་། ཕར་ཟ་རྒྱུ་ཟ་ངུས་སོང་། ཨེ་འདི་རེད། ག་རེ་ཡིན་ན་ཡིན། ཇི་ལྟར་ནི། ཏག་ཏག་ངོ་ཕུ་རུ་ཟ་རྒྱུ་ཟ། ང་ཚོ་ཤི་འདུག་པ། ང་དེ་དུས་ཨེ་འདྲ་ཟེར་དང་ནས་ཤ་ནུང་ཟ། ང་ནི་ང་ཁོ་ལས་ང་གཡུག་པ་འགྲོ་འདུག་ང་སྣང་བ་ཡོད་མ་རེད་པ། ངས་ང་རྒྱལ་གྱི་ད་སྐད་ཆ་ཨེ་འདྲ་ང་བཤད་མྱོང་ཡོད་མེད་མི་ཚེ་འདི་ནང་ལོགས་བུ་མོ་སུ་གཅིག་ལ་བཤད་ནས་ལ་སྐད་ཆ་འདི་ངན་པ་ཞེ་པོ་ཅིག་ལ་ཚིག་འདི་ཞང་ཞུང་མ་ཟ་ཚིག་འདི་ངན་པ་ཞེ་པོ་ཅིག་འདུག་དངོས་གནས། ཨ་ནི་སློབ་ཚན་ཚོ་དུས་ང་ལས་མི་ག་ལེ་ག་ལེ་ན་ཚ་རེ་ཞིག་བཏང་ཡོང་ག་ས་ཞིག་ལ་ཁོ་ཅི་ས་མེད་སྐྲག་ལ། ཁོ་དེ་སུ་ངའི་མདུན་དུ་རེད། ཁོ་ང་འདི་སྐྱོ་བོ་ནས་བསྡད། འདི་ས། བྱས་ཙང་། You are so awesome, so thank you. Thank you ད། I hope so. Amazing. You eat the amazing. I hope so. ད་ཡིན་པ་ཤོད་ཟེར་བ་ངས། འདྲ་རེད། དངོས་གནས་ད་ང་ཚོ་ཁྱེད་རང་ཚོ་བུ་མོ་འདྲ་ཡོད་པས་བརྙས་བཅོས་སྤུ་གུ་བརྙས་བཅོས་མང་པོ་ཨོ་བྱས་མྱོང་བ་རེད། སྐད་དྲང་མོ་བཤད། ལག་པ་བཀྱག་ནའི་འདྲ་ལག་པ་མ་བཀྱག་ནའི་འདྲ་ཆ་ཚང་བརྙས་བཅོས་ཨོ་བྱས་མྱོང་བ་རེད། དེ་འདྲ། བུ་མོ་དེ་སྐྱེས་པའི་ཤོག་གུ་དེ་ལབ་ཀྱི་ད་ལྟ་ངོ་བོད་རིགས་མི་འདྲ་མང་པོ་ཅིག་ག་ངོ་ཚ་སྣང་ཅིག་འདུག་ང་ལོ་ངན་ལ་དེ་ངོ་ཚ་སྣང་དང་འདྲ་ཁྱད་ཁྱད་ཡོད་མ་རེད། དེ་ང་ཚོ་བུད་མེད་ཀྱི་གཟུགས་པོ་འདི་རེད་པ། དབུས་ཤིང་ཅིང་སོགས་ར་སྐྱེས་པའི་ཤོག་གུ་ནག་པ་ང་ལ་འདྲ་ཇ་ག་ཇ་ག་ཅིག་རེད། ངོ་འདི་སྟུག་པོ་རེད་ཟ་ག་ཟ་ག་ཅིག་རེད། ང་ཚོ་ད་གོས་ལོག་དང་འདྲ་གོན་དུས་གཞུང་འདྲ་གོན་དུས་དེ་ཐག་པ་དེ་ཡོད་པ་རེད་པ། ཨ་ནི་ཨ་མ་ཐག་པ་དེ་ཐོན་གྱི་འདུག་ག་ཐག་པ་དེ་ཐོན་གྱི་འདུག་ག་ཟ་ཅེ། སྡུག་པ་ཙི་འོང་། འདི་ལ་ག་རེ་ཟ་ང་ཧྲང་ཧའེ་ལ་ཡོད། ཨོ་ཨོ། འདི་ལ་བརྙས་བཅོས་རེད་པ། དངོས་གནས་བྱས་ན། དེ་ག་ཆ་ཚང་ལ་བརྙས་བཅོས་རེད་དེ། དེ་དུས་ང་ཚོས་ཤེས་ཀྱི་ཡོད་མ་རེད། ང་སྐད་དྲང་མོ་བཤད་ན་དམའ་རིམ་ཡོད་རེད་པས། དམའ་རིམ་ཡོད་རེད་པ། ཁྲུ་ཆུང་གི་འདུག་འདྲ་གོ་ནས་ང་འདྲ་ལ་སྣང་བ་ཅི་ཡང་མེད། ག་རེ་དབུས་ཤིང་ཅིང་ཟ་དེ་ངོ་ཚ་ཡག་གི་སྣང་བ་དང་བུ་མོའི་འདི་ག་འདྲ་ཐོན་དང་ངོ་ཚ་སྣང་དང་འདྲ་དངོས་གནས་ཁྱད་ཁྱད་མེད། དེ་ལོ་ངས་ཕ་བུ་མོ་ངོ་ཚ་མ་རེད་ག་རེ་རེད་འདི་ལབ་ཡོད། སུས་ང་འདི་ལབ་རེད། འདི་ཐོན་ལ་འདི་ཐོན་ལ། འདི་ཐོན་ལ་མགྱོགས་པོ་བཀབ་དགོས། མགྱོགས་པོ་བཀབ་དགོས། འདི་ཐོན་ཁོ། ཐོན་ཐོན་པ་རེད། འདི་གོན་པའི་མཚོན་རྟགས་ཅིག་རེད། མི་ཤེས་ཤིང་ག་རེ་མཚོན་རྟགས་ཅིག་རེད། འདི་ནག་པང་ཀ་ལ་འདི་བྱ། འདི་འོག་འདི་སྐྱེས་པའི་ཤོག་གུ་འདི་བྱ། ང་ཚོ་བུ་མོ་ཚ་ལས་རྒྱུ། འདི་མང་པོ་ཕྱིན་ཡོང་བ་རེད་པ། བྱས་ཙང་ད་མིང་དང་འདྲ་འབོད་ཉན་མེད་རེད་པ། ག་རེ་ཟེར་ན་ཁོང་ཚོ་སོ་སོ་ལས་དེ་དུས་ཆུང་ཆུང་རེད་པ། ལོ་18ཟིན་ཡོད་མ་རེད་དེ། དེ་དུས་ཀྱི་བྱེད་སྟངས་དེ་ཚོ་དངོས་གནས་ངན་པ་རེད་བསམ་གི། ད་བུ་མོ་བརྙས་བཅོས་རང་མ་རེད་པ་དེ་ཚོ། དེ་དུས་དམའ་རིམ་སློབ་གྲྭ་གི་དུས་བུ་མོ་མང་པོ་ཅིག་འདྲ་ཕྱིན་ཡོང་བ་རེད། བུ་མོ་མང་པོ་ཅིག་བུ་དང་རྩིས་ཤོག་རེད། དངོས་གནས་འུ་ཐུག་ཐབས་ཟད་གྱུར་བྱས་ཨ་ནི་ཞུགས་མེད་པས། ཨ་ནི་ཞུགས་འདྲ་ཅིག་མེད་པས། འོང་འདྲ་ཞིག་别说了噻。就要说，因为大家就是对这种东西很羞耻，什么卫生巾啊这些，我觉得这种东西一点都不羞耻。对。